ཡ་དེ་ན་ཁྱེད་ཡང་མུ་མཐུད་དུ་སློབ་ཁྲིད་ཀྱི་འགོ་བརྩམས། དེས་ན་ཁྱེད་གོང་ནས་བཤད་གོ་ལེའུ་དང་པོ་འདིའི་ནང་ནས་ཡིན་ན་སྐད་ཆའི་འབྱུང་ཁུངས་དང་ངོ་བོ་ཞེས་པ་འདིའི་ནང་ནས་འུ་ཆོས་བརྗོད་བྱ་འདི་མོ་བཞི་ཡོད་ནོ་ཅིག་བུ་ཚོང་ཟིག་དེ་ནས་ད་དང་པོ་ཡིན་ན་ས་བཅད་དང་པོ་སྐད་ཆའི་འབྱུང་ཁུངས་ངས་འུ་ཆོས་བཤད་རྒྱུ་ཡིན། དེས་ན་འདིའི་ནང་ན་ཡིན་ན་ཁ་ད་སྐད་ཆའི་འབྱུང་ཁུངས་ས་བཅད་དང་པོ་འདིའི་ནང་ན་ཡང་དོན་ཚན་ཟིག་ག་འདི་མོ་ཟིག་ག་ཕྱོགས་བཞི་ཡོད་གི། གཅིག་ཡིན་ན་སྐད་ཆའི་འབྱུང་ཁུངས་ལ་ཞིབ་འཇུག་བྱེད་པ་ནི་སྐད་བརྡ་རིག་པའི་ལས་འགན་ཡིན་ཞེས་པ་འདིར། གཉིས་པ་མོ་ཆི་ཟེར་ན་ད་མར་ཁེ་སི་རིང་ལུགས་མ་བྱུང་གོང་གི་སྐད་ཆའི་འབྱུང་ཁུངས་སྨྲ་བ། གསུམ་པ་མོ་ཆི་ཟེར་ན་ངལ་རྩོལ་གྱིས་སྐད་ཆ་གསར་སྐྲུན་བྱས་པ་ཡིན་ཟེར། ད་ད་ཅི་སློབ་མ་སློབ་གྲོགས་འདི། ད་གཅིག་ཡིན་ན་གདོད་མའི་སྐད་ཆ་འདི་ཆོ་རེད། དེས་ན་ཁྱེད་འདིའི་ནང་གི་ས་བཅད་དང་པོ་ནི་སྐད་ཆའི་འབྱུང་ཁུངས་ལ་ཞིབ་འཇུག་བྱེད་པ་ནི་སྐད་བརྡ་རིག་པའི་ལས་འགན་ཡིན་ཟེར་གོ་ནོ་འདི་འུ་ཆོས་འདི་གི་ནང་དོན་བཤད་རྒྱུ་ཡིན། དེ་གི་ཡིན་ན། སྐད་ཆའི་འབྱུང་ཁུངས་ལ་ཞིབ་འཇུག་བྱེད་པ་ནི་སྐད་བརྡ་རིག་པའི་ལས་འགན་ཡིན། ད་ཨ་ཆོ་སྐད་བརྡ་རིག་པ་སྨྲ་བ་ཞིག་ཡིན་ན་ཡང་ཆི་ཟེར་ན་སྐད་ཆ་འབྱུང་ཁུངས་ལ་ཞིབ་འཇུག་བྱེད་དགོས་པ་རེད་ཟེར་ནང་དོན་དེ། ཅིག་ད་རིག་ཚན་གཞན་པ་གི་ཅིག་ཚན་རིག་པ་གཞན་པ་གི་ར་ད་འགྲོ་བ་མིའི་རིགས་པ་ཞིབ་འཇུག་བྱེད་མཁན་གི་འགན་ཁུར་ཙམ་མ་ཡིན་པར། སྐད་བརྡ་རིག་པ་ལ་ཞིབ་འཇུག་བྱེད་མཁན་རྣམས་ཀྱིས་ཀྱང་ཆི་ཟེར་ན་སྐད་ཆའི་འབྱུང་ཁུངས་ལ་ཡིན་ན་ཞིབ་འཇུག་བྱེད་དགོས་གི། དེ་ང་རང་ཚོའི་འགན་ཁུར་རེད། ད་གི་འགན་ཁུར་ཟེར་དོན་ཆི་ཟེར་ན་སྐད་ཆ་གི་ངོ་བོ་འདི་ཧ་གོ་དགོས་ན། སྐད་ཆ་ཁིར་ག་ཆི་མོ་ཟིག་ཁིར་ག་རང་བཞིན་དེ་ཤེས་དགོས་ན། སྐད་ཆ་དེ་ཇི་ལྟར་བྱུང་ནོ་གི་ལོ་རྒྱུས་ཤེས་དགོས་གི། ལོ་རྒྱུས་ཤེས་ན་སྐད་ཆ་གི་ངོ་བོ་དེ་ཤེས་དགོས་གི། ཨ་ཆོས་སྐད་ཆ་ངོ་བོ་ལ་ཞིབ་འཇུག་བྱེད་དགོས་ནི་མིན་ནི། ད་དེ་ནོ་ལྟ་གི་ད་འདི་ན་སྐད་ཆའི་འབྱུང་ཁུངས་དེ་ཨ་ཆོས་ཞིབ་འཇུག་བྱེད་དགོས་གི་ཟེར་དེ་རེད། དེ་ཡིན་དང་ན། ཁོའི་མ་ནང་འདི་ར་ད་འདི་ཞིག་གི་གལ་ཆེན་ནང་གི་དོན་ཆེན་ཡིན། ད་སྐད་ཆའི་འབྱུང་ཁུངས་ལ་རིགས་གཉིས་ཏེ། ད་སྐད་ཆའི་འབྱུང་ཁུངས་ཞེས་པ་འདི་ལ་འདི་ན་ཕྱོགས་གང་ནས་ཡོད་གི། རིགས་གཉིས་ཡོད་གི། གཅིག་ཆི་ཟེར་ན་སྐད་ཆ་བྱེ་བྲག་པའི་འབྱུང་ཁུངས་བཤད་རྒྱུ་ཡིན། གཅིག་ཆི་ཟེར་ན་མིའི་རིགས་ཀྱི་སྐད་ཆའི་འབྱུང་ཁུངས་བཤད་རྒྱུ་ཡིན། ད་སྐད་ཆའི་འབྱུང་ཁུངས་ཟེར་གོ་ནོ་འདིའི་ནང་ན་ཨ་ཆོས་དོན་ཚན་གཉིས་ཡོད། གཅིག་འདི་ན་སྐད་ཆ་བྱེ་བྲག་པའི་འབྱུང་ཁུངས་ཞེས་པ་འདི། གཅིག་ཆི་ཟེར་ན་མིའི་རིགས་ཀྱི་སྐད་ཆའི་འབྱུང་ཁུངས་ཟེར་གོ་ནོ་འདི་ཡིན། དེ་གི་ད་སྐད་ཆ་བྱེ་བྲག་པའི་འབྱུང་ཁུངས་ཞེས་པ་འདི་གང་ལ་ངོས་འཛིན་དགོས་ཟེར་ན། མ་ནང་ན་ཡིན་ན་དཔེར་བརྗོད་བཞག་གོ། དང་པོ་ནི་དཔེར་ན། ད་ཅི་བཤད་གོ་ནོ་དབྱིན་ཇིའི་སྐད་ཆ་གི་འབྱུང་ཁུངས། དེ་ནས་བོད་ཀྱི་སྐད་ཆ་གི་འབྱུང་ཁུངས། ད་རྒྱ་གི་སྐད་ཆ་གི་འབྱུང་ཁུངས། ལེགས་སྦྱར་སྐད་ཀྱི་འབྱུང་ཁུངས། ཡང་སོག་སྐད་ལ་སོགས་པའི་སྐད་ཀྱི་འབྱུང་ཁུངས་བཤད་གི་ཡོད་ནོ་འདིར། འདི་ཡིན་ན་སྐད་ཆ་བྱེ་བྲག་པའི་འབྱུང་ཁུངས་དཔེར་འདི་ད་སྐད་ཆ་བྱེ་བྲག་པ། རང་མཚན་པ། ད་ཨ་ཅག་ལ་འབྲེལ་བ་ཡོད་ནོ་བོད་སྐད་ལྟ་བུ། ཨ་ཅག་བོད་ཀྱི་སྐད་ཆ་འདི་ཇི་ལྟར་བྱུང་བ་འདིར། ད་འདི་ཡིན་ན། ངས་འདི་ཡིན་ན་ཆེད་དུ་ཁ་སློབ་ཚན་ཞིག་གི་སྒོ་ནས་བཤད་དགོས་ནི་ཟིག་རེད། ཨ་ཅག་བོད་སྐད་འདི་དེང་རབས་སྐད་བརྡ་རིག་པ་སྨྲ་བ་རྣམས་ཀྱིས་གང་ཟག་བཞག་གོ་ན་དུས་རབས་བཞི་བ། དུས་རབས་བཞི་བ་གི་ད་ཨ་ཅག་ཤེས་ཐུབ་ནོ། དུས་རབས་བཞི་བ་གི་ད་དུས་རབས་བཞི་བ། དུས་རབས་ལྔ་བ། དུས་རབས་བཞི་བ་དང་ལྔ་བ་གི་མཚམས་འདི་ནས་བཟུང་སྟེ་ད་ང་ཚོས་ཆི་ཟེར་ན་བོད་སྐད་ཀྱི་ལོ་རྒྱུས་དེ་བཤད་ཐུབ་གི་ཟེར་གོ། ད་དུས་རབས་བཞི་བ་གི་སྔོན་ཆད་ཀྱི་བོད་སྐད་ཀྱི་ལོ་རྒྱུས་དེ་ད་ད་ང་ཞིག་བཤད་ཐུབ་ནི་མ་རེད། ད་ཞིབ་འཇུག་ཡེད་གི་དོན་ནི་བཤད་ཐུབ་ནི་མ་རེད། ད་དུས་རབས་བཞི་བ་དང་ལྔ་བ་འདི་གི་བོད་ཀྱི་སྐད་ཆ་གི་ལོ་རྒྱུས་འདི་བཤད་ཐུབ་གི། ད་སྐད་གཙོ་བོ་སྐད་ཆའི་གདངས་ཀྱི་ལོ་རྒྱུས་རེད། དེ་ཆི་བཤད་ཐུབ་གི་ཟེར་ན། ད་ཡོངས་གྲགས་སུ་ལོ་རྒྱུས་ནང་ན་ཐོན་མི་སམ་བྷོ་ཊ་གི་ད་ཅི་སྤྱི་ལོ་དུས་རབས། ད་དུས་རབས་བདུན་པ་གི་འགོ་རེད་པ་ར། དུས་རབས་དྲུག་པ་ནང་ཐོན་མི་སམ་བྷོ་ཊ་ཞེས་ཡིན་གྱི་ན་བློན་ཆེན་པོ་རྒྱལ་པོ་སྲོང་བཙན་སྒམ་པོ་གི་བློན་པོ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ། ད་ཁོང་རྒྱ་གར་ལ་དངོས་སུ་ཕེབས་ཏེ་སྐད་རིགས་300་ལ་སྦྱངས་ཏེ་ཞིག་སྐད་རིགས་300་སྦྱངས་ཟིག་ཨ་ར་ཆོག་ཨ་ཅེ་སྐད་རིགས་གསུམ། ད་ཨ་ཅེ་ནང་ན་སྐད་རིགས་300་ཡ་མཚན་ཟིག་བཤད་སྟངས་ཟིག་སྐད་རིགས་300་ཞིག་ཟེར་ན། ད་དེང་སང་སྐད་རིགས་300། དེང་སང་མྱི་ཟིག་ནང་འདིའི་ནང་ན་སྐད་རིགས་300་ཞིག་ཐུག་ནོ་མྱི་ཨེ་ཡོད་ནང་མེད། འདི་ར་ཞིག་གི་དཀའ་མོ་ཟིག་རེད། ད་གང་ལྟར་ཀྱང་ཐོན་མི་སམ་བྷོ་ཊ་རྒྱ་གར་ལོ་གསུམ་ན་སྦྱངས། སྒྲ་གཞུང་ཆེན་པོ་བརྒྱད་དང་བཅུ་ཞིག་ཡར་སྦྱངས་ནས་དེ་ནས་ཕྱིར་ར་ཡོང་ནས་ད་ཨ་ཅེ་རང་གི་བོད་ཀྱི་སྐད་ཆ་གི་གནས་ཚུལ་འདི་གཞིར་བཟུང་བའི་བསྡད་བཏང་ནས། རྒྱ་གར་གྱི་ཡིན་ན་སྒྲ་གཞུང་བརྒྱད་དང་བོད་ཀྱི་སྐད་ཆ་གི་གནས་ཚུལ་གཉིས་ལ་གཞིགས་ཏེ། དེ་ནས་ཐུན་མོང་མ་ཡིན་པའི་རང་གི་བོད་ཀྱི་ཡི་གེ་འདི་གསར་བཟོ་བྱས་ཡོད་དེ་ཡོངས་གྲགས་སུ། ད་དེ་ཡིན་དང་ན་རང་རེའི་བོད་ཀྱི་སྐད་ཆ་ཡི་གེ་འདི་ཆི་ཟེར་ན་སྒྲ་གདངས་མཚོན་པའི་ཡི་གེ་ཟིག་ཡིན་ནི། ད་ལེའུ་གཅིག་ལེའུ་དྲུག་པ་ཡི་གེ་བཤད་པའི་སྐབས་སུ་འཛམ་བུ་གླིང་འདི་ར་ཡི་གེ་གི་ཚན་རིག་ཡི་གེ་ཞིག་ལ་ཚན་རིག་ཡོད་ཀ་མེད་ཀ། ཚན་རིག་ལྡན་པའི་ཡི་གེ་གང་རེད། ད་སྒྲ་གདངས་མཚོན་པའི་ཡི་གེ་འདི་དྲི་ག་ཟིག་ཡི་གེ་ ཚན་རིག་ལྡན་པའི་ཡི་གེ་བརྩི་གི་ཡོད་ནི་རེད། ད་འུ་ཅག་བོད་ཡིག་འདི་ཚང་མ་གི་ཤེས་གི། སྐད་ཀྱི་གདངས་མཚོན་པའི་ཡིག་གཟུགས་ཟིག་ཡིན་ནི་རེད་ཁིར་ག། ཡི་གེ་གཅིག་གི་ཡིག་གཟུགས་གཅིག་གི་ཡིན་ན་སྐད་ཀྱི་གདངས་མཚོན་གི་ཡོད་ནི་རེད། དེ་ནོ་སྟབས་གི་ད་ཕྱིར་ན་ཡིག་གཟུགས་འདིའི་སྟེང་ནས་ད་སྐབས་དེ་གི་དུས་རབས་བཞི་བ་དང་ལྔ་བ་གི་ཡིན་ན་བོད་ཀྱི་སྐད་གདངས་གི་གནས་ཚུལ་འདི་ད་ཆེས་ཕལ་ཆེར་ཧ་གོ་ཐུབ་ནི་རེད། དེ་གི་ད་བཤད། ད་དེ་གི་སྔོན་ཆད་གི་བོད་ཀྱི་སྐད་ཆ་གི་ལོ་རྒྱུས་ད་ང་ཞིག་བཤད་རྒྱུ་དཀའ་མོ་རེད། ཡིན་ན་ཡང་ཡིན་ན་ཚོད་དཔག་བྱས་ཡོད་ནི་རེད། ད་འདི་ཤེས་བཤད། ད་དུས་རབས་དྲུག་པ་ནས་བཟུང་སྟེ་དུས་རབས་བདུན་པ། དེ་ནས་བོད་སིལ་བུ་སྐད་ཀྱི་བོད་ཀྱི་སྐད་ཆ་གི་གནས་ཚུལ། དེ་ནས་ད་བོད་ལ་ལོ་རྒྱུས་བཤད་སྟངས་ས་སྐྱ་བ་སྐད་ཀྱི་ཡིན་གྱི་ན་བོད་སྐད་ཀྱི་གནས་ཚུལ། དེ་ནས་མར་ཡོང་ན་ད་ཕག་གྲུ་བའི་སྐབས་སུ་བོད་སྐད་ཀྱི་ལོ་རྒྱུས་གནས་ཚུལ། དེ་ནས་ཡིན་གྱི་ན་ད་དགེ་ལྡན་པ་དགེ་ལུགས་པ་རྗེ་ཙོང་ཁ་བ་ནས་བཟུང་སྟེ་ཡིན་གྱི་ན་བོད་ཀྱི་སྐད་ཆ་ལ་འགྱུར་ལྡོག་ཆེན་མོ་ཟིག་བྱུང་། དེ་ནས་ཡིན་གྱི་ན་ད་དུས་རབས་21པ་བོད་ལ་ཡིན་གྱི་ན་ཞི་བའི་བཅིངས་འགྲོལ་བྱས་པ་ནས་བཟུང་སྟེ་ཡང་བོད་ཀྱི་སྐད་ཆ་གི་འགྱུར་ལྡོག་ཆེན་མོ་ཟིག་ད་ཐ་སྙད་ཀྱི་ཕྱོགས་ནས་འགྱུར་ལྡོག་ཆེན་མོ་བྱུང་། སྐད་ཀྱི་གདངས་ཀྱི་ཐོག་ན་འགྱུར་ལྡོག་ཆེན་མོ་བྱུང་། འདི་ཤེས་ད་ཡིན་གྱི་ན་དུས་མཚམས་འདི་ཧེ། དེ་ཤེས་གི་འདི་མོ་ཟིག་རེད། ཞིབ་འཇུག་གི་སྟེང་ན་ཤེས་ཡོད་གི། འདི་ཀྱི་བོད་ཀྱི་སྐད་ཆ་གི་ལོ་རྒྱུས་ཤེས། དེས་ན་ད་འདི་ཚང་མ་ཟིག་བཤད་གི་ཡོད་ནོ་འདི་ད་ཡིན་གྱི་ན་སྐད་ཆ་བྱེ་བྲག་པ་གི་ལོ་རྒྱུས་རེད། ད་ང་ཞིབ་འཇུག་བྱེད་བཞིན་པའི་སྒང་ཡིན། མི་རིགས་གཞན་པ་གི་སྐད་ཆ་ལྟ་བུ་མཚོན་གྱི་ན། དབྱིན་ཇིའི་སྐད་ལྟ་བུ་མཚོན་གྱི་ན་ཁོ་ལོ་རྒྱུས་ཡོད་གི། སྤྱི་ལོ་ཡིན་གྱི་ན་450་སྐབས་སུ་ད་དབྱིན་ཇིའི་སྐད་ཆ་འདི་ཡོད་ནི་རེད། 450་ཟེར་ད་ལོ་རྒྱུས་ཐུང་གི་ཡ། དབྱིན་ཇིའི་སྐད་ལྟ་བུ། དེ་ནས་ཡིན་གྱི་ན་ད་རྒྱ་སྐད་ད་ཞིག་ད་ཁི་ཆོ་ཡིན་གྱི་ན་ཞན་ཆིང་། ཞན་ཆིང་ཆིང་ཞན་ཆིང་ཡན་ཆད། དེ་ནས་ཡིན་གྱི་ན་ཁི་མ་ན་ཡིན་ན་ཧན་ཁྲའོ། དེ་ནས་ཡིན་གྱི་ན་སུའི་ཐང་། དེ་ནས་ཡིན་གྱི་ན་ཐང་། དེ་ཁ་ཡིན་གྱི་ན་ཁི་ཞིག་ཞིག་ད་ཧྲང་གུ་ཧན་ཞིག་ཟེར་གོ་ནོ་ར། གུ་ཧན་ཞིག་ཟེར་གོ་ནོ། དེ་ནས་ཅིན་ཏན་ཧན་ཞིག་དེ་ནས་ཤན་ཏན་ཧན་ཞིག་ཟེར་གོ་བ། ད་ཕྱིར་ན་ཁ་ལོ་རྒྱུས་སྨྲ་བའི་ལྟ་ཚུལ་སྒོ་ནས་སྐད་ཆ་ལ་ཁྱད་པར་འབྱེད། ད་དེང་སང་ཅི་སྦྱང་གོ་ནོ་ཤན་ཏན་ཧན་ཞིག་རུང་། རེད་མོ། ཡིན་ན་ཡང་ཁ་ཕྱི་ཁོ་ར་ཅི་བོད་སྐད་ལ་དེང་རབས་ཀྱི་བོད་སྐད་ཅན་དེ་མོ་ཟིག་བརྡ་སྤྲོད་ཟིག་ད་རུང་མེད་གི་པར་ཆོག་ད་ཆུ་སོང་བ་བསམ་བློ་ཐོངས་ཕྱིར་ར། ཁིར་ག་མི་རིགས་དབྱིན་ཇིའི་སྐད་ལ་དེ་ཁ་ཡོད་ནི་རེད། Modern English ཅི་ཞིག་ནི་ཡིན་དང་ཞིག་ཡོད་ཐ་མོ་ར། ང་ཚོ་ན་modern བཞག་གམ། ཁིར་གི་ཚང་མ་ཡིན་ན་བཞག་གམ། དེ་ནོ་སྟབས་ཀྱི་ཆི་ཟེར་ན་ཅི་བོད་སྐད་ལ་ད་ང་འདི་མོ་བཤད་ཚུལ་མེད་ཐ། ད་ཞིབ་འཇུག་གི་ལས་ན་ཡོད་གི། འདི་ཚང་མ་ཡང་ཆི་ན་མ་འོངས་ང་ཚོས་ཡིན་ན་ལས་འགན་སྦྱང་དགོས་དང་ཞིབ་འཇུག་ཡེད་དགོས། ཁྱོད་རྒྱུ་ཆ་ཡོད་གི། སྐད་རིགས་ཤིག་ཞིབ་འཇུག་བྱེད་པ་ལ་མེད་དུ་མི་རུང་བའི་རྒྱུ་ཆ་གཅིག་ཆི་ར་ཡི་གེ་ཡོད་ན་ཡི་གེ་རེད། ཡི་གེ་ཡོད་པའི་ཡིན་ན་ཡིག་ཆ། དེའི་སྟེང་ནས་ཅི་ཡ་ཧ་གོ་ནི། ཡི་གེ་མེད་ན་ཡང་ཆི་ན་ཡིག་སྐད། ཡིག་སྐད་ཟེར་གོ་ཀ། ཡིག་སྐད་འདིའི་སྟེང་ན་ཡིག་སྐད་དང་ཡིག་སྐད་ཞིབ་བསྡུར་ཡིན་ན་ཡང་སྔོན་གྱི་ཚེ་བོད་ཀྱི་སྐད་ཆ་གི་གནས་སྟངས་དེ་ཡང་ཚོད་དཔག་བྱེད་ཆོག་ནི་དེ་མོ་ཟེར། ད་འདི་མོ་གི་ཐད་ནས་སྦྱང་གི་ཡོད་ནི་རེད། འདི་ཡིན་གྱི་ན་སྐད་ཆ་བྱེ་བྲག་པ་གི་ལོ་རྒྱུས་ད་འདི་ཁ་བཤད་ཀྱི། ད་གཉིས་པ་ནི་ཟེར། ད་གོང་ནས་བཤད་གོ་ནོ་སྐད་ཆའི་འབྱུང་ཁུངས་ལ་རིགས་གཉིས་ཏེ། སྐད་ཆ་བྱེ་བྲག་པའི་འབྱུང་ཁུངས་དང་མིའི་རིགས་ཀྱི་སྐད་ཆའི་འབྱུང་ཁུངས་གཉིས་ཟེར། ད་དང་པོ་ཅི་བཤད་སོང་། ད་གཉིས་པ་མོ་ཆི་ན་འགྲོ་བ་མིའི་རིགས་སྤྱིའི་སྐད་ཆའི་འབྱུང་ཁུངས་འདི་བཤད་ཀྱི་ཡིན་ད་ཟེར། ད་འདི་ཡིན་གྱི་ན་འགྲོ་བ་མིའི་རིགས་ཟེར་གོ་ནོ་འདི་གི་ད་ཨ་ཆོ་མྱི་ཟེར་ད་ཡན་གར་ར་བཅད་བཏང་ནོ་ཁྱད་པར། ད་དུད་འགྲོ་ད་སྲོག་ཆགས་ལ་སོགས་པ། དུད་འགྲོ་ལ་སོགས་པ་སྐད་ཆ་ཡོད་ད་མེད་ད་དེ་ར་ཞིག་བཤད་རྒྱུ་དཀའ་མོ་རེད། ད་ར་ད་ང་ཆི་དུད་འགྲོ་ལ་སོགས་པ་སྐད་ཆ་མེད་གི། མེད་ན་བྱ་གི་བྱིའུ་སྐད་སྙན་མོ་བཅག་ན་བྱ་དང་བྱིའུ་ཁ་བརྡ་ཡེད་གོ། དེ་ནས་ཡིན་གྱི་ན་བ་ལང་དང་བ་ལང་གི་ཡིན་གྱི་ན་བུ་ཕྲུག་བར་གི་ཡིན་གྱི་ན་ངུར་ན་དེ་ཁི་གཉིས་ཁ་བརྡ་ཡེད་གོ་ནོ་ཡིན། ད་འདི་ལ་སོགས་པ་ར་ཞིབ་འཇུག་བྱེད་གི་ཡོད་ནི་རེད། ད་དེ་སྐད་ཆ་རེད་མ་རེད། སྐད་ཆ་ཟིག་ཡིན་པར་ལྟ་དགོས་གམ་ལྟ་མི་དགོས། ཡིན་ན་ཡང་ཅིག་རྐང་བ་གཉིས་ཀྱི་འགྲོ་བ་མིའི་སྙིང་པོ་གཉིས་ཆི་ཟེར་ན། ད་མི་ཞིག་ཡིན་གྱི་ན་ས་སྒང་གཞན་པ་ཞིག་གི་ས་སྒང་འདིའི་ཐོག་ཡོང་གྱི་ན་མྱི་བ་གི་གཅིག་གི་མ་རིག་ནས་དེ་མོ་ཟིག་ཐོན་ནས་ཅིག་ལྟ་རྒྱུ་ན་ཨ་ཆོ་མྱི་ར་ཞིག་ཡ་མཚན་ཡིན། མྱི་འདི་ཡིན་གྱི་ན་ཡ་མཚན་ཆི་ཟིག་ཟེར་ན་ཁི་ག་ཡིན་ན་ཁ་ནང་ན་འདི་ར་ཡིན་གྱི་ན་སྒྲ་ཟིག་བཅག་ནས། ཉན་པ་པོ་སྣ་ལེན་ན་རྣ་རྣ་ཤེས་ཀྱིས་བཟུང་ཡིན། ཕ་རོལ་དང་ཚུ་རོལ་གཉིས་ཀྱི་ཡིན་ན་བསམ་བློ་དེ་གཅིག་གིས་གཅིག་ཧ་གོ་ཡི། དེ་མོ་ཟིག་འདི་མོ་གི་ཁ་ཡིན་ན་གཅིག་གིས་གཅིག་བསམ་བློ་བརྗེ་རེས་བྱེད་དེ་མོ་ལག་ཆ་ཟིག་ཡོད་ནི་རེད། འདི་ལྟ་ཕྱིར་ན་ཨ་ཆོ་འགྲོ་བ་མིའི་རིགས་ཀྱི་ཡིན་ན་ཞིག་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཞིག་རེད་ཟེར་གི། ད་དཔེར་བརྗོད་མང་ང་བཞག་གི་ཐེ་ཞིག་དེ་ནི་དེ་གི་ད་འདི་ར་བྱེད་གི་ནོ་འགྲོ་བ་མིའི་རིགས་སྤྱིའི་སྐད་ཆ་འབྱུང་ཁུངས་ཟིག་ག་ད་འུ་ཆོ་ཨ་ཆོ་མྱི་གི་བྱེད་གི་ནོ་སྐད་ཆ་འདི་ད་ཆི་ཟིག་བྱེད་བྱུང་ནི་ནང་ད་དེ་བྱེད་ཀྱི་ཟིག་ཁི་གི་འདི་ཇེ་ཞིབ་ལ་གཏོང་། མིའི་རིགས་ཀྱིས་སྐད་ཆ་བཤད་མི་ཤེས་པ་ནས་བཟུང་སྐད་ཆ་བཤད་ཤེས་པའི་བར་གྱི་བརྒྱུད་རིམ་ལ་གོ་ཟེར། ད་ཅི་མིའི་རིགས་ཀྱི་སྐད་ཆའི་འབྱུང་ཁུངས་ཟེར་གི་ནོ་འདི་ད་ མྱིས་ཡིན་གྱི་ན་སྐད་ཆ་བཤད་མི་ཤེས་པ་ནས་བཤད་ཤེས་བར་གྱི་བརྒྱུད་རིམ་དེ་བཤད་ཀྱི་རེད། ད་ཞེ་ལྐོག་ཏུ་གྱུར་པ་རེད། གདོད་མའི་དུས་སྐབས་ཀྱི་ད་ཕལ་ཆེར་སྤྲ་དང་སྤྲེའུ་ལྟར་རྔ་མ་ཟིག་ཡོད་ནི་འདྲ་འདྲ་མེད་ནི་འདྲ་འདྲ། ད་མར་ཁེ་སི་བཤད་ཚུལ་ཨ་ཆུ་ཚང་མ་སྔོན་ཆད་རྐང་བ་བཞི་ལག་པ་གཉིས་རྐང་བ་གཉིས་ཁ་ན་འགྱོ་ཡོད་གི་ཟེར་གོ་གི་མོ། དེ་ནས་ཡིན་གྱི་ན་རིམ་གྱིས་རིམ་གྱིས་ད་ལངས་ནས་འགྱོ་གི་ཟེར་གོ་གི་མོ། དེ་ཉ་དེ་生物进化论ཟེར་ན་རེད། དེ་ན་དེ་ཞིག་པ་སྤྲ་དེ་ཚུལ་བཤད་ཉིན་འགྱུར་སོང་ནས་ནང་དེ་ཏར་ཝིན་ཟེར་འདི་མོ་ཟིག་ག་ར། ཏར། ད་ཚིག་ཆོས་རྗེས་མ་ནས་དབྱིན་ཇི་ཟིག་འགྱོ་ཐུབ་ན་དབྱིན་ཇི་ན་ཡིན་ན་ཁ། ད་དངོས་མང་བཤམས་སྟོན་ཁང་། ད་རྒྱ་སྐད་ཀྱི་博物馆ཟེར་ན་མིའུ་ཟིམ་ཟེར། ད་ནང་ང་སོང་ན་ཨ་ཟོ་མྱི་གི་འདི་ཆི་ཟིག་བཤད་བྱུང་ནས་ནང་འཛམ་བུ་གླིང་གི་ཡིན་གྱི་ན་མྱི་རྣམ་པ་སྣ་ཚོགས་ཡོད། ད་མྱི་གི་ཆེ་ཆུང་མི་གཅིག་མྱི་ཁ་རི་ཞིག་གཟུགས་ཆེ་པོ་གཅིག་མྱི་ཁ་གི་གཟུགས་ཆུང་ཆུང་ཙོག་ཙོག་འདི་མོ་འདྲ་རེད། ཞེ་གི་ཡ་མཚན་རེད། ད་སྤྲེའུ་གི་ནང་ན་སྤྲེའུ་རིགས་མི་འདྲ་བ་ཅི་ཆུང་ད་ལྟ་ཅིག་གཏོང་བའི་ནང་ན་ཡོད་གི། ད་ཞེ་གི་ཞིབ་འཇུག་ཅི་ཡོད་གི། ད་ཏར་ཝིན་གི་བཤད་ནོ་ཡིན་ན་ད་ཐད་བཤད་གི་ཡོད་གི། དེས་ན་ད་གདོད་མའི་དུས་སྐབས་བསྐལ་པ་ཡ་ཐོག་གི་དུས་སུ་ཟེར། ད་སྤྲ་དང་མི་གི་མཚམས་འདི་ནས་བཤད་གི་ཡོད་ནོ་གི་སྐད་ཆ་དེ། དེ་བཤད་ཀྱི་ཡིན་དུ་ཟེར། ད་ཤིན་ཏུ་ལྐོག་གྱུར་ར། ཤིན་ཏུ་ལྐོག་གྱུར་ར་ཁྱོ། ད་ཡིན་ན་ཡང་འདིའི་ཕྱོགས་ནས་བཤད་ཡོད་ནི་རེད། ད་ཁོས་ན་མ་མཐའ་ཡང་ཆུ་ར་ལོ་ངོ་ས་ཡ་ཡན་ཆད་ཀྱི་ལོ་རྒྱུས་ཡོད་ཟེར། ད་ལོ་ངོ་ས་ཡ་དུ་མ་གི་སྔོན་ན་ལོ་རྒྱུས་དུ་མ་ཡོད་གི་ཟེར། ད་ང་རང་ཚོ་ལ་ཆེས་ཤིན་ཏུ་ལྐོག་ཏུ་གྱུར་བ་རེད། སྐད་བརྡ་རིག་པའི་ཞིབ་འཇུག་བྱེད་པའི་ཡུལ་ནི་སྐད་ཆ་ཡིན་པའི་རྒྱུ་མཚན་གྱིས། ཨ་ཆུ་སྐད་བརྡ་རིག་པ་ད་གོང་ནས་བཤད་ཅི། སྐད་བརྡ་རིག་པ་སྨྲ་བ་རྣམས་ཀྱིས་ཆི་ཟིག་གོ་ན་སྐད་ཆ་ལ་ཞིབ་འཇུག་གོ་མོ། ད་སྐད་ཆ་ཡིན་ནོ་རྒྱུ་མཚན་གྱིས་ད་ཆི་ཟེར་ན། སྐད་ཆ་གི་འབྱུང་ཚུལ་དང་འཕེལ་རྒྱས་ཀྱི་ཆོས་ཉིད་དེ་རྟོགས་ཐུབ་གོ་ཟེར། འདི་གཅིག་སྐད་ཆའི་འབྱུང་ཚུལ། སྐད་ཆ་ཆི་ཟིག་བྱུང་དང་ཟེར། བྱུང་ཚུལ་དེ་ཤེས་དགོས་གི། བྱུང་སྟངས་ནི་ཡང་ཇི་ལྟར་འཕེལ་རྒྱས་སུ་འགྱོ་གི་ཡོད་གི་གི་ཆོས་ཉིད་ཟེར་གི་འདྲ། འདི་ཆོས་ཉིད་ཟེར་གི་ནོ་འདི། འཕེལ་རྒྱས་ཀྱི་ཆོས་ཉིད། ད་དཔེར་ན། ཨ་ཅེ་བོད་ཡིག་གི་ལྟ་བུ་མཚོན་རྒྱུ་ན། འདི་མོ་ཟིག་ཡོད་གི། དཔེར་བརྗོད། ཨ་ཅེ་འགྱུར་སོ་ཟིག་བཤད་ན། ཁིར་གི་མཁས་པ་ཞིག་གི་དཔེ་ཆ་ཟིག་འདི་མོ་ཟིག་བྲིས། འདི་གཉིས་ཀྱི་ཁྱད་པར། འདི་གཉིས་ཀྱི་ཁྱད་པར་བྲིས། ད་ཁིར་གི་ལྟ་ཚུལ་ཡིན་ན་ཆི་ཟེར་ན། སྔོན་ཆད་ཀྱི་ན་བ་ར་བཏགས་གྲ་གི་བྲི་ཟེར། ད་ར་བཏགས་དྲ་གི་དྲི་ཟེར་གི་ནོ་འདི་གཉིས་ཀ་ཡིན་གྱི་ན་སྒྲ་གདངས་སོ་སོ་བ་རེད་ཟེར། ད་རི་མོ་ཅི། ད་འདི་ཡིན་གྱི་ན་འདི་བ་རི་མོ་འདི་ར་ནི་ཨི་ར། ད་ཁིར་གི་ལྟ་ཚུལ་ཡིན་གྱི་ན་འདི་ད་བི་རི་ན་མ་དུ་མོ་ཞིག་ཀློག་དགོས་གི་ཟེར། འདི་དི་རི། འདི་ཤ་ཀློག་དགོས་གི་ཟེར། ཞིག་ག་ད་ཡིན་ན་ཡང་སྐད་ཆ་ལ་འགྱུར་བ་བྱུང་གི། འགྱུར་བ་བྱུང་ནས་ཁ་འགྱུར་ལྡོག་བྱུང་གི་ཡོད་ནོ་དེ་གི་ད་འགྱུར་ཚུལ་ཟིག་ཡོད་གི། ད་ཨ་ཆུ་ནང་གི་ཆི་ཟེར་ན་ད་འདི་ར་ཆི་དོན་དང་ཟེར་ན་ད་ང་དྲི་ཟེར། ད་སྒྲ་གདངས་འབྲི་རྒྱུ་ན་ཅི་རྒྱལ་སྤྱིའི་བརྡ་དག་འབྲི་རྒྱུ་ན་ད་བྲིས་བཞག་དང་འདི་བྲིས་འདི་ཁ་ལ། སྒྲ་གདངས་འདི། འདི་ར་ཆི་ཟེར་ན་བྲིས་ར་ད། ད་འོ་ཅི་ཨ་མདོ་ཕལ་ཆེར་གི་ཆི་ཟེར་ན་འདི་ཉ་ཡིན་གྱི་ན་སྒྲ་གདངས་འདི་ར་ཡིན་གྱི་ན་བྲི་འདི་ར་བྲི་འདི་ག་ལོག་སོང་ཟེར་ཨ་ར། ཡིན་ན་ཡང་སྔོན་ཆད་ཆི་ཟེར་ན་ཁི་ག་མ་རེད། ད་འདི། ད་འདི་མོ་གི་ཡིན་གྱི་ན་སྒྲ་གདངས་འདི་འགྱུར་སོང་ནོ་རྒྱུ་མཚན་ཅི་ད་ཆི་ཟེར་ན། རྒྱུ་མཚན་ད་ཆི་ན། ཨ་ཆུ་འདི་ཆོས་ཉིད་ཟིག་བཙལ་རྒྱུ་ཡོད་གི། ད་ཆི་ཟིག་ཡོད་གི་ཟེར་ན། ཨ་ཆུ་གི་བ་ར་བཏགས་གྲ་གི་གུ་བྲི་ཟེར་གི་ནོ་འདི། བ་ར་བཏགས་གྲ་གི་གུ་བྲི་ས་བཞག་བྲིས་ཟེར་གི་ནོ་འདི། དེ་ནས་ཡིན་གྱི་ན་ཕ་ར་བཏགས་ཕྲ་གི་གུ་ཕྲི་ས་བཞག་ཕྲིས་ཟེར་གི་ནོ་འདི། དེ་ནས་ད་ཨ་ཆུ་ལྟ་འོང་ཞིག་ན་ཨ་འབའ་ར་བཏགས་འབྲ་གི་གུ་འབྲི་འདི་མོ་ཟིག་འདི། ད་འདི་ཨ་ཆུ་ཆི་ན་དུས་ཀྱི་དང་ར་ཧྲིལ་སོང་ན་འདི་བྱ་ཚིག་གི་ཡི་གེ་བྲི་བ་ལ་འདི་མ་འོངས་པ་དང་འདི་འདས་པ་དང་འདི་སྐུལ་ཚིག་དང་འདི་ད་ལྟ་བ་དེ་ར། ད་ཡིན་ན་ཡང་སྔོན་ཆད་གི་ཡིན་གྱི་ན་ཕྱག་སྲོལ་ཡིན་གྱི་ན་འདིའི་ནང་ན་ཨ་འདའ་ར་བཏགས་འདའ་གི་འདྲི་འདི་བྲི། འདྲི། ད་འདི་གཟུགས་འདི་དག་རེད། ད་རྗེས་མ་ནས་ཕྱིར་ན་བ་ཨ་འབའ་ར་བཏགས་འབྲ་གི་འབྲི་འདི་གི་དང་ད་དེང་སང་ཨ་ཅེ་འདི་ཁ་སྦྱང་གི་ཡོད་ནི་རེད། ཡིན་ན་ཡང་སྔོན་ཆད་ཡིན་ན་འདི་རེད། ད་འདི་རྡོ་རིང་གི་སྟེང་གི་ཡི་གེའི་ཐོག་ན་ཡི་གེ་བྲིས་སོ་ཟེར་ན་ད་ར་བཏགས་དྲ་གི་དྲི་ཡོང་གི་ནི་དེ་མོ་ཡོད་གི། དེ་ནས་ཡིན་ན་ཨ་ཅེ་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཅིག་ཤོད་ས་འོང་སོང་ཅིག་སྟེ། རྒྱལ་དབང་ལྔ་པ་སྐབས་སུ་བརྩམས་པའི་ཡིན་ན་ཁིར་གི་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དང་ཁིར་གི་རྣམ་ཐར་ནང་ན་ར་ཕྱིར་ན་ཡི་གེ་ཚིག་བྲིས་སུ་བགྱིས་སོ་ཟེར་ན་ད་ར་བཏགས་དྲ་གི་དྲི་བྲིས་ཆོག་ད་ཁ་སང་དེ་རིང་གི་ཨ་ཅེ་ཞིབ་འཇུག་བྱེད་ནི་ཚིག་དེ་ན་འོ་ད་ཡིག་ནོར་རེད་དེ་ཟེར་གྱི་ར་ད། རྒྱུ་མཚན་ཅི་ན་བ་ཡ་བཏགས་གྲ་གི་བྲི་ར། དེ་ཟེར་གྱི་ར། ད་ཡིན་ན་ཡང་སྐད་ཆ་ལ་འགྱུར་ལྡོག་སོང་ནོ་ཆོས་ཉིད་འདི་མོ་ཟིག་ཁ་བཙལ་རྒྱུ་ཡོད་གོ་ཟེར། སྔོན་ཆད་འདི་གཉིས་ཀ་སྒྲ་གདངས་ཆི་རེད་ན་ཁ་ཁ་སོ་སོ་བ་རེད། ད་བིར། དིར། ད་འགྱུར་གི་འགྱུར་གི་འགྱུར་གི་སོང་ད་ཨ་ཅོ་ལ་འགྱུར་ན་འདི་ལྕི་བའི་སྒྲ། ད་བོད་ཀྱི་སྐད་ཆ་ལ་སྐྱེ་རྩིས་ཀྱི་འོག་མ་གི་ལྕི་བའི་སྒྲ་འདི་ཐོན་དང་ཟེར། ཏྲ་ཞེས་སྒྲ་འདི། ཏྲ། སྔོན་ཆད་བོད་ཀྱི་སྐད་ཆ་ནང་ན་ཏྲ་ཞེས་ཡི་གེ་འདི་ཡོད་མ་རེད་ཟེར། ཐོན་མི་སམ་བྷོ་ཊ་བཤད་ཞིག་འདི་གི་ཨ་ཆོའི་སྐད་ཆ་ནང་ན་ཏྲ་ཞེས་སྒྲ་གདངས་འདི་མེད་གི་ཟེར། དེ་ཆི་ཟིག་ཤེས་གི་ཟེར་ན། ཨ་ཆོའི་ཐོན་མི་སམ་བྷོ་ཊ་གི་རྒྱ་གར་གི་50ཐམ་པ་དེ་བོད་ཡིག་30གཏན་ལ་ཕབ་ཞེས་ནོ་ཕབ་ཚིག་ནང་ན་ཆི་རེད་ན་ལོག་ཡིག་ཡི་གེ་ལྔ་བོ་བོད་ལ་མི་མཁོ་བའི་དོར་ཟེར་ཡོད་ཀ། ལོག་པའི་ཡི་གེ་ར། ལོག་པའི་ཡི་གེ་ཆོ་ཏྲ་ཁྲ་ཏྲ་ར་ར། ཏྲ་ཁྲ་དྲ་དྲ་ན་དེ་ཆོ་ར་ར། ཏྲ་ཁྲ་ཏྲ་དྲ་ན། ད་ཏྲ་ཁྲ་ཏྲ་དྲ་ན་ཟེར་གོ་ནོ་འདི་སྐད་དེ་དུས་ཨ་ཅེ་བོད་སྐད་ཀྱི་ནང་ན་སྒྲ་གདངས་འདི་མེད་པའི་དབང་གིས་མེད་པའི་རྒྱུ་མཚན་གྱིས་ད་བོད་ལ་མི་མཁོ་བའི་དོར་ཟིག་དོར་བཏང་། ཡིན་ན་ཡང་ཁ་རྩང་དེ་རིང་གི་བོད་སྐད་ཀྱི་ནང་ན་ཚང་མ་གི་ར་ཏྲ་ཟེར་ཀློག་གི་ཡོད་ཀ། ཀློག་གི་ཡོད། ད་འདི། དེ་གི་ད་དཔེ་འཇོག་རྒྱུ་ན་འདི། འདི་ར་ཏྲ་རེད་མོ་འདི། སྔོན་ཆད་ཆི་ན་ཀི་ར། འདི། ཁི་ར། ཀི་ར་ཁི་ར། དེ་ཁ་ཀློག་དགོས་བས། སྒྲ་གདངས་དེ་རེད། ད་དེང་སང་ཆི་ན་དེ་ར་ཟེར་དགོས་མ་ཏྲ་རེད། ཁ་ར་ཐག་ཁྲ་ར་ཨ་མདོ་སྐད་ལྟ་བུ་སོང་ན་ཨ་ར། དེ་ཁ་ད་འདི་ཁ་འགྱུར་སོང་། འདི་གི་ཡིན་གྱི་ན་འགྱུར་ཚུལ་གི་ཆོས་ཉིད་འདི། ད་ཁོས་བཤད་གོ་ནོ་འདི་ར། ཨ་ཅེ། ཁོས་འདི་ར་བཤད་གི་ཡོད་གོ་མི་འདི། སྐད་བརྡ་རིག་པའི་ཞིབ་འཇུག་བྱེད་ཡུལ་ནི་ཆི་རེད་ན་སྐད་ཆ་ཡིན་པའི་རྒྱུ་མཚན་གྱིས། ད་ང་རང་ཚོའི་སྐད་ཆའི་འབྱུང་ཚུལ་ཤེས་དགོས་གི། མ་ཟད་ཆི་རེད་ན་འཕེལ་རྒྱས་ཀྱི་ཆོས་ཉིད་ཤེས་དགོས་གི། དེ་ཤེས་མ་ཐུབ་ན། སྐད་ཆ་གི་ངོ་བོ་དེ་ཡིན་ན་ད་ལྟ་གཏིང་ཟབ་པའི་སྒོ་ནས་གསལ་བོར་རྟོགས་མི་ཐུབ་པའི་ཕྱིར། དེའི་རྒྱུ་མཚན་གྱིས་ད་སྐད་ཆའི་འབྱུང་ཁུངས་ལ་ཞིབ་འཇུག་བྱེད་རྒྱུ་འདི་ང་རང་སྐད་བརྡ་རིག་པ་བ་རྣམས་ཀྱི་ལས་འགན་ཉག་གཅིག་ཡིན་དུ་ཟེར། ད་གསལ་བོ་ཞིག་བཤད་དང་། ད་འདི་ཡིན་གྱི་ན་ལོ་རྒྱུས་རྒྱབ་ལྗོངས་ཟིག་ཡོད་ནི་རེད། ད་བཤད་དགོས་ནོ་གི་རྒྱུ་མཚན་འདྲ་མོ་འདི་མོ་ཟིག་དེ་འདི་ན་ད་ན། སྔོན་ཆད་ཆི་ཟེར་ན་སྐད་ཆའི་འབྱུང་ཁུངས་འདི་ཞིབ་འཇུག་བྱེད་མཁན་ཡོད་དང་ཟ་མེད་གི་ཟེར་ན་ད་ཡོད་གི་ཟེར། ད་དུས་མཚམས་གང་ནས་འཇལ་དང་ཟེར་ན་ཨ་ཆེ་འདི་དཔེ་ཆ་འདིའི་ཐོག་ན་ཁ་མར་ཁེ་སི་རིང་ལུགས་མ་བྱུང་གོང་གི་སྐད་ཆའི་འབྱུང་ཁུངས་མ་ད་ཟེར་ཡོད་གི། ཨ་ཆེ་འདི་ག་ཡིག་སྟངས་འདྲ་མོ་འདི་རེད། ད་སྐད་ཆའི་འབྱུང་ཁུངས། འགྲོ་བ་མིའི་རིགས་ཀྱི་སྐད་ཆ་བཤད་མི་ཤེས་པ་ནས་བཤད་ཤེས་བར་གྱི་བརྒྱུད་རིམ་འདི། བཤད་མཁན་སུ་སུ་ཡོད། ལྟ་བ་གང་དག་ཡོད། ལྟ་ཚུལ་ཟེར་ན་ཆོག་ལྟ་བ་ཟེར་ན་གང་གང་ཡོད། ད་ལྟ་ཡིན་གྱི་ན་མར་ཁེ་སི་གི་རིང་ལུགས་འདི་ཡར་སྐྱོད་མར་སྐྱོད་ཡིན་དང་། མར་ཁེ་སི་རིང་ལུགས་མ་བྱུང་གོང་གི་སྔོན་ཆད་ཆི་ཟེར་ན་ཨ་ཆོ་འགྲོ་བ་མིའི་རིགས་ཀྱི་སྐད་ཆའི་འབྱུང་ཁུངས་ཀྱི་བཤད་སྟངས་ཆི་མོ་ཟིག་ཡོད་གི་ན་འདི་མོ་ཟིག་ཡོད་གི་ཟེར་ད་བཤད་ཀྱི། དེས་ན་ཨ་ཅེ་དཔེ་ཆ་གི་འདིའི་ཁྲིད་གཞི་གི་འདི་གི་སྟེང་ནས་བཤད་ཚུལ་གཞི་བཟུང་ན་འདི་མོ་ཟིག་ཡོད་གི། སྤྱིར་བཏང་གི་མཁས་པ་ཁ་ཅིག་གི་ཡང་རིགས་གཉིས་སུ་དབྱེ་ཡོད་གི། མར་ཁེ་སི་མ་བྱུང་གོང་བ་འདི་རིགས་ཆེན་པོ་གཉིས། གཅིག་ཆི་ན་དཀོན་མཆོག་གི་སྣང་བ། ལྷ་གི་སྣང་བ། ལྷ་ལ་སོགས་གི་སྣང་དང་། ལྷ་ལ་སོགས་གི་གཟིགས་ནི་རེད། དེ་མོ་བཤད་ཚུལ། གཅིག་ཆི་ན་ད་མཚན་ཉིད་རིག་པ་སྨྲ་བ་རྣམས་ཀྱིས་བྲི་ཤོད་རྒྱ་ཚོ། མཚན་ཉིད་རིག་པ་སྨྲ་བ་རྣམས་དང་ད་འགྲོ་བ་མིའི་རིག་པ་སྨྲ་བ་རྣམས་ཀྱིས་ཆི་ན་མྱི་གི་འདང་རྒྱག་སྟངས་བཤད་ནོ་གི་ལྟ་བ་ཚུལ། ད་འདི་ར་བཤད་གོ་ནོ་སྒྲ་ལད་ཟློས་སྨྲ་བ། དེ་ནས་ཡིན་གྱི་ན་ཁི་ག་ཚོར་སྙན་སྨྲ་བ། དེ་ནས་ཡིན་གྱི་ན་མ་ནང་ན་ལག་ཟློས་སྨྲ་བ། འདི་ལ་སོགས་པ་དང་ལྟ་ཚུལ་མང་ང་ཡོད་གི། མྱི་རང་གི་མྱི་ང་རང་ཚོ་མྱི་ཞིག་ཡིན་པའི་ཆ་ནས་མྱི་གི་བསམ་བློ་གཏོང་སྟངས་བཤད། འགྲོ་བ་མིའི་རིགས་ཀྱི་སྐད་ཆ་བྱུང་ཚུལ་བཤད་ནས་དེ་མོ་ཟིག་དེ་མོ་གི་བཤད་ཚུལ་ཟིག་ར། དེ་ནས་ད་མྱི་གི་འདང་རྒྱག་སྲོལ་མ་ཡིན་པར་འཇགས་འོ་ཟོ་ཆོས་ལུགས་ཀྱི་ཆ་ནས། ཡང་ན་ལྷ་སྒྲུང་གི་ཆ་ལས་འགྲོ་བ་མིའི་རིགས་ཀྱི་སྐད་ཆ་དེ་བྱུང་ཚུལ་དེ་མོ་བཤད་ཚུལ་མི་འདྲ་བ་རིགས་གཉིས་ཡོད་གི། ད་ཆ་ཆེ་ཆུང་མར་ཁེ་སི་མ་ད་ཆེན་པོ་གཉིས་ཀྱི་ཡོད། འདི་ཁ་ཡིན་ན་ཞིག་གི་ཧྲ་གི། རྒྱུ་མཚན་ཆི་ཟེར་ན་ཆོས་ལུགས་པ་རྣམས་ཀྱིས་ད་དཔེར་ན་དེང་སང་གྱི་ན་ཅོ་ས་སྒང་འདི་ཐོག་ན་ཆོས་ལུགས་ཆེན་པོ་གསུམ་ཟེར་གི་ཡོད། གཅིག་གི་ཆི་ཟེར་ན་ཡེ་ཤུའི་ཆོས་ལུགས། གཅིག་ཁ་ཆེའི་ཆོས་ལུགས། གཅིག་ད་གཅིག་སངས་རྒྱས་ཆོས་ལུགས་རེད་མོ་ར། ཨ་རེད། དེ་ནས་ཡིན་གྱི་ན་ད་ཁ་ཆེའི་ཆོས་ལུགས་ལ་དད་པ་བྱེད་མཁན། དེ་ནས་ཡེ་ཤུའི་ཆོས་ལུགས་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་འདི་མོ་མི་རིགས་མང་ང་ཡོད་གི། ད་འདི་ནས་ཡིན་གྱི་ན་དཀོན་མཆོག་གི་སྣང་བ་འདི་ཞིག་གཅིག་ཡོད་ནོ། ཡེ་ཤུའི་ཆོས་ལུགས་ཀྱི་དེ་ར་ཡེ་ཤུའི་ཆོས་ལུགས་འདི་གཞུང་ཟིག་གཉིས་ཡོད་གི། གཅིག་ཆི་ཟེར་ན་ཁི་ག་ད་རྒྱ་ཡིག་གི་ཧྲིན་ཅིན་ཟེར་གོ་འདི། ཧྲིན་ཅིན་ཟེར་ཞིག་ཨ་ཅི་བོད་སྐད་ལ་ ཆི་བསྒྱུར་བཞག་གོ་ན་བྱེད་ཆེད་དེ་བསྒྱུར། བྱ་ལ་བཞག་བྱེད། ཆ་ད་བཞག་ཆེད། ད་བྱེད་ཆེད་གསར་རྙིང་གཉིས་ཟེར། བྱེད་ཆེད་གསར་མ་དང་བྱེད་ཆེད་རྙིང་མ་ཟེར། ད་ཡེ་ཤུའི་ཆོས་ལུགས་ཀྱི་བཤད་ཚུལ་བཤད་གོ་ནོ། ཡེ་ཤུའི་ཆོས་ལུགས་ཁ་ག་འདི་མདོ་སྟོན་པའི་དཔེ་ཆ་ད་ཅིག་མདོ་ཟེར་ན་ཆོག་བཀའ་འགྱུར་བསྟན་འགྱུར་མ་ར། བཀའ་འགྱུར་བསྟན་འགྱུར་ཆེ། དེ་ནས་མདོ། དེའི་ནང་ན་བྱེད་ཆེད་རྙིང་མ་ནང་ན་ད་ཆི་བཤད་གི་ཡོད་གི་ཟེར་ན། གཏམ་རྒྱུད་འདི་མོ་ཟིག་ཡོད། གཏམ་རྒྱུད་ཐུང་ཐུང་ཟིག་ཆི་བཤད་གི་ཡོད་ཟེར་ན། ལྷ་གིས་མྱི་བཟོས་བཏང་ནོ་རྗེས་ནས། ད་ཁྱོད་མྱི་ཚང་མ་ཡིན་ན་ལྷ་གིས་བཟོས་ཟེར་གོ། ཡེ་ཤུའི་ཆོས་ལུགས་པ་རྣམས་ཀྱིས། དེང་སང་ན་ཐུག་ཁས་ལེན་གི་ཡོད་ནི་རེད། ཡོད་ནི་རེད། ཡེ་ཤུའི་ཆོས་ལུགས་པ་རྣམས་ཀྱིས་ཡེ་ཤུའི་ཆོས་ལུགས་ལ་དད་པ་ཡོད་ནོ། ཁོ་ཚོ་ཆོས་པ་རྣམས་ཀྱིས་ཆི་ཟེར་ན། འུ་ཆོ་མྱི་ཚང་མ་དཀོན་མཆོག་གིས་ལས་ནི་ཡིན་དུ་ཟེར་གི་ཡོད་ནི་རེད། ཁོ་ཚོ། དེ་ལྟར་དད་པ་རེད་ཡ། འུ་ཆོས་ཟེར་ན་འུ་ཆོས་སངས་རྒྱས་ཆོས་ལུགས་ཀྱི་བཤད་ཚུལ་འདི་གི་འདུག་པ་ཡིན་དུ་ཟེར། གཞན་གྱིས་བལྟས་ན་ཡང་འདི་ནོར་འཁྲུལ་ལྟ་གི། ད་ནོར་འཁྲུལ་ཟེར་ན་ཆོག་གོ། ལྟ་ཚུལ་གཞན་པ་ཟིག་ལྟ་གི། ཁ་ཅིག་དེ་ད་ལྟ་ཚན་རིག་ཤིན་ཏུ་དར་སོང་ནི་རེད། ད་འགྲོ་བ་མིའི་རིགས་འདི་མོ་ཞིབ་འཇུག་བྱས་ནི་རེད། ད་ད་འོང་གྱི་ན། ད་ཨུ་ཚུགས་ཟེར་ན་ཆོག་གོ། དད་པ་ཟེར་ན་ཆོག་གོ། ད་རུང་མུ་མཐུད་དུ་ཁོ་གི་དཀོན་མཆོག་གིས་བྱས་ནོ་འདི་བདེན་པ་ཡིན་ཟེར་སྐད་བསྡད་ཡོད། ད་བྱེད་ཆེད་རྙིང་མ་ནང་ན་ད་མྱི་འདི་ལྟ་བུ་གི་ཆི་ཟེར་ན། དཀོན་མཆོག་གི་ཁ་མ་བླངས། དཀོན་མཆོག་གི་ཁ་མ་བླངས། དེ་ནས་ད་ཁོས་བྱ་བ་ངན་པ་ལས། བྱ་བ་ངན་པ་ལས་བཏང་ནས་བྱུང་། དེ་ནས་ད་ཁོའི་སྟེང་ང་ཡིན་ན་ད་འུ་ཚོ་ཡིན་ན་སྡིག་པ་འདི་འགོས་སོང་ང་ད་ཟེར་གི། སྡིག་པ་འུ་ཚོ་ད་སྡིག་པ་ཟིག་ག་འུ་ཆོ་ལས་ཟིན་ད་ཆི་ལས་ངན་པ། ད་ཁི་ཆོ་སྡིག་པའི་དྲི་མ་དེ་ད་འགོས་སོང་། ཆི་འགོས་སོང་བ་ཟེར་ན་དཀོན་མཆོག་གི་ཁ་མ་བླངས། དེ་ལྟ་བུ་གི་སེམས་ཀྱི་རང་བཞིན་ན་ཞུགས་འདུག་ཟེར། མྱི་དེ་ལྟ་བུ་གི་ནག་ཅན། ཁི་ག་འཇི་ན་ཞིག་རང་གི་བ་གི་དག་གི་འཇུག་མི་ཐུབ་ནི། དེ་མོ་ཟིག་གི་ལོག་སོང་ཟེར་དུ་ཟེར། དེ་གི་ད་འཇི་ན་མྱི་འདི་ཚང་མ་གི་འཇི་ན། རྫ་གི་འཇི་ན་དཀོན་མཆོག་ལ་འཇི་ན་ད་ཆི་ཟིག་གོ་ནི། ཁི་ཆོ་བསམ་བློ་གཅིག་ད་དཀོན་མཆོག་ག་འཇི་ན་འགྲན་ཡ་གཅིག་གི་བསམ་བློ་དེ་གཅིག་དང་ང་དུ་ཟེར་མྱི་ཚང་མ་གི། ད་ཉིན་ཞིག་ཚེ་དཀོན་མཆོག་གི་ནམ་མཁའི་དབྱིངས་ནས་འཇིག་རྟེན་མི་ཡུལ་ལ་ལྟ་དུས་ཕྱིར་ན་མྱི་ཧ་ནི་ད་ཁང་བ་མཐོན་པོ་ལས་ནས། ཁང་བ་མཐོན་པོ་ལས་ནས་དེ་ནས་ད་ཡིན་གྱི་ན་ལྷ་ཡུལ་ལ་ཡོང་རྒྱུ་གྲ་སྒྲིག་བྱེད་དགོས་གི་ཟེར། ད་ལྷ་ཡུལ་ལ་ཡོང་ནས་ད་ལྷ་ཡིན་གྱི་ན་འཐབ་རྩོད་ཡེད་རྒྱུ་ཟེར་དགོས་གི་ཟེར། དེ་ད་ཕྱིར་ན་དཀོན་མཆོག་གི་ཧ་གོ་ཡི་དེ་ནས་ད་དཀོན་མཆོག་གི་ཁི་ཆོ་ཕྱིར་ན་ཨོ། ད་མར་ར་སོང་མྱི་ཡིན་གྱི་ན་ཕྱིར་ཁི་ཆོ་ཡིན་གྱི་ན་འདི་ད་གཅིག་གི་གཅིག་འགྲིག་མཐུན་ཡོང་རྒྱུ་འགྲིག་མཐུན་དེ་གཏོར་དགོས་ན་ནང་ཡིན་གྱི་ན་ཞིག་ཁ་འཐོར་བཞིན་འཐོར་ར་འཇུག་དགོས་ན་ད་བསམ་བློ་བརྗེ་རེས་བྱེད་པོ་གི་སྐད་ཆ། ད་ཁི་ག་གྱི་ན། རྣམ་པ་སྣ་ཚོགས་མཐོང་བ་དང་དེ་ཟིན་དེ་ནི་ཕོ་ཉ་གཉིས་མ་ར་ངག་གི། དེ་ནི་ད་ཡིན་གྱི་ན་མྱི་ཐམས་ཅད་ཀྱི་སྐད་ཆ་ད་ཡིན་གྱི་ན་ཁི་ག་རྣམ་པ་སོ་སོ་བྱེ་བྲག་དུ་མ་གི་ད་ག་ད་ག་གི་བཏང་དང་། བཏང་ངེ་ད་ཕྱིར་ན་ད་དེང་སང་གི་གནས་སྟངས་དེ་ཆགས་ནི་ཡིན། ད་སྐད་རིགས་སྟོང་ཚོ་གསུམ་སྟོང་ཚོ་དྲུག་པོ་ད་སྐད་རིགས་ནང་ནས་ད་དེ་ཆགས་ནི་རེད་དེ་བཤད་གི། ད་སྔོན་ཆད་ཕྱིར་ན་དཀོན་མཆོག་གི་ནང་ནས་ཡིན་དུ་ཟེར། དེས་ན་ད་རང་རེའི་བོད་ལ་ར་ད་ཅི་སློབ་མ་འདི་གི་ར་བཤད་གི། ང་རང་ཉིད་ཀྱི་གོ་བ་ལེན་སྟངས་ན་བོད་སྐད་ཡིན་ན་འུ་ཆོ་ར་དེ་མོ་གི་སངས་རྒྱས་ཆོས་ལུགས་ཀྱི་ངོས་ནས་བཤད་ཚུལ་ཡིན་ན་འུ་ཆོ་གི་རྒྱ་གར་སྐད་མེད་པའི་རྒྱུ་མཚན་ཟིག་བཤད་ཀྱི་ཡོད་ཐ་མོ་དེ་ར་ར། དེ་རྒྱ་གར་སྐད་དེ་ད་བྷྱ་ཀ་ར་ཎ་མུ་ལ་ཏྲཾ་ཤ་ན་མ་བོད་སྐད་དེ་ཟིན་ད་རྒྱ་གར་སྐད་མེད་པའི་རྒྱུ་མཚན་ཟིག་བཤད་གི་ཡོད་གི། ཡིན་ཐ། རྒྱ་གར་སྐད་མེད་པའི་རྒྱུ་མཚན། རྒྱ་གར་སྐད་དེ་ཟིག་བོད་ཀྱི་བསྟན་བཅོས་ཡིན་ན་ར་མགོ་རྒྱ་གར་སྐད་ནི་འཇོག་དགོས་ནོ་རྒྱུ་མཚན་ཆི་ཡིན། ད་དེ་ཟིན་ན་འུ་ཆོ་བོད་ཀྱི་མཁས་པ་རྫ་གི་ཅིག་བཀའ་བསྟན་འགྱུར་ཧ་ནི་བལྟས་ར་ཚང་མ་མགོ་ན་ཡིན་གྱི་ན་རྒྱ་གར་སྐད་བཞག་ནོ། རྒྱ་གར་སྐད་དེ་ཨཱརྱ་ཏ་ཐཱ་ག་ཏོ་ཡིན་ན་ཁ་སི་ཏ་ཏ་བ་ཏ་བ་ཏ་མ་ཏ་མ། བོད་སྐད་དེ་དེ་ཟིག་ཐ་མོ་ར་ཚང་མ་མགོ་བཞག་ཡོད་ནི་རེད་ཡ། དེ་ཆི་འཇོག་དགོས། ང་ད་རྒྱུ་མཚན་ཆ་ཚིག་ཤེས་དགོས། དེའི་ནང་ནས་རྒྱུ་མཚན་དང་པོ་ཞིག་ངས་ལོན་པའི་རྒྱུ་མཚན་ད་དཀོན་མཆོག་ཚང་ལོ་ཙཱ་བ་བཀའ་དྲིན་དྲན་པ་ཡིན་ཐ། ལོ་ཙཱ་བའི་བཀའ་དྲིན་དྲན་པའི་ཆེད། དེ་ནས་བསྟན་བཅོས་ཀྱི་ཁུངས་བཙུན་པ། ར། ཁུངས་རྣམ་དག་ཡིན་པ། དེ་ནས་ཡིན་གྱི་ན་རྒྱ་གར་སྐད་ལ་བག་ཆགས་འཇོག་པའི་ཆེད། དེ་བཟོ་ཐ། རྒྱ་གར་སྐད་ལ་བག་ཆགས་འཇོག་ཆེན། རྒྱ་གར་སྐད་སྦྱང་ཡ་ཅིག་རྒྱ་གར་སྐད་སྦྱང་དགོས་དོན་ཅན་སེམས་ཅན། མ་སྦྱང་ན་མ་ཆོག་ནི་ར། ད་གནས་སྟངས་དེར། དེས་ན་ད་སྐད་འདི་བག་ཆགས་འཇོག་དགོས་ནོ་རྒྱུ་མཚན་འདི་ད་ཆི་ཟིག་བཤད་གི་ཡོད་གི་ཟེར་ན། ད་སངས་རྒྱས་ཆོས་ལུགས་ཀྱི་ལྟ་ཚུལ་ཟེར་ན་ཆོག་གོ། རྒྱ་གར་གདོད་མའི་བྲམ་ཟེའི་ཆོས་ལུགས་ཀྱི་ལྟ་ཚུལ་ཟེར་ན་ཆོག་ཕོ་ལོ་མི་འཇོག་ད་རིག་བྱེད་ཀྱི་གཏམ་རྒྱུད་འདིའི་ནང་ནས་བཤད་ལས་སོང་ན་ཁི་ཟོ་ཡིན་གྱི་ན་འགྲོ་བ་མིའི་རིགས་ཀྱི་སྐད་ཆ་འདིའི་ནང་ནས། ཆེས་ཤིན་ཏུ་ལེགས་པའི་སྐད་རིགས་གང་རེད་ཟེར་ན། ད་ལེགས་པར་སྦྱར་བའི་སྐད་ཆ་འདི་ཡིན། སཾ་སྐྲྀ་ཏ། ད་སངས་རྒྱས་ཀྱི་བསྐལ་བཟང་སྟོང་། ད་མ་འོངས་པ་ན་སངས་རྒྱས་མང་ང་བྱོན་དགོས་ཡོད་འཇིག་རྟེན་འདི་ལ་ར། ཡིན་ཐ་མ་ར། ད་འུ་ཆོ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ། ཤཱཀྱའི་གཙོ་བོ། ཤཱཀྱ་ཐུབ་པ། ད་ཤཱཀྱ་མུ་ནེ། ལེགས་སྦྱར་ཤཱཀྱ་མུ་ནེ། ཤཱཀྱ་མུ་ནེ་ཟེར་ན་ཨ་ཅེ་ཤཱཀྱ། ད་སངས་རྒྱས་བཅོམ་ལྡན་འདས། རྣམ་འདྲེན་བཞི་པ་ཟེར་གོ་ཀ། སངས་རྒྱས་བསྐལ་བཟང་སྟོང་ནང་གི་ཁ་བཞི་པ་ཡིན་ཟེར་གོ་ཀ། ད་ཁིར་ག་ཧ་ལས་ཆི་རེད་ན། ཨ་ཟོ་ལ་ཆི་རེད་ན་ཁོ་ལེགས་སྦྱར་གྱི་སྐད་ལ་བརྟེན་ནས། ད་སྐད་རིགས་མང་བོ་ཡོད་ན་ཡང་ལེགས་སྦྱར་གྱི་སྐད་ལ་བརྟེན་ནས་དེ་ནས་ད་སངས་རྒྱས་ཀྱི་ཆོས་འདི་ལུང་བཤད་ཚུལ་ཟེར། དེ་ནས་ད་མ་འོངས་པ་ད་རུང་རྣམ་འདྲེན་ལྔ་པ་ཡིན་ན་རྗེ་བཙུན་བྱམས་མགོན་ཕེབས་དགོས་རེད། ཡིན་ཐ། རྗེ་བཙུན་བྱམས་མགོན། མ་འོངས་པ་གི་སངས་རྒྱས་རྗེ་བཙུན་བྱམས་མགོན་ར་གོ། འུ་ཆོ་སངས་རྒྱས་ལ་བཤད་ཟེར་ན། དེ་ནས་ཡིན་གྱི་ན་རྣམ་འདྲེན་ད་ལྔ་པ་དྲུག་པ་བདུན་པ་རྣམ་འདྲེན་སྟོང་འདི་ཚང་མ་གི་སྐད་ཆ་གང་ནས་བཤད་ཀྱི་ཡིན་ཟེར་ན། སཾ་སྐྲྀ་ཏའི་སྐད་ནས་བཤད་ཀྱི་ཡོད། དེ་མོ་གི་ཡིན་ན་ཁ་འཇོག་སྟངས། དེ་གི་ད་སྐད་རིགས་ཐམས་ཅད་ཀྱི་ནང་ནས་ཡིན་ན་ལེགས་པར་སྦྱར་བའི་སྐད་ཆ་འདི་ཞིག་མཆོག་ཏུ་བརྩི་བ། ཕུན་སུམ་ཚོགས་པར་བརྩི་བ། ཡང་ན་ཡིན་ན་སངས་རྒྱས་ཀྱིས་མཛད་པ་ལྟ་བུ་དེ་མོ་གི་ལྟ་ཚུལ་ཡོད་གི། ད་ཕྱིས་སོང་བ་ཁ་ཆེ་ཆོས་ལུགས་ན་དེ་ཀོ་ལན་གྱི་ཀོ་རན་ཟུང་འདི་ན་དེ་ར། ཁི་ཆོས་ཆི་ར་ཡང་སྐད་ཆ་ནི་ཨ་ལ་པོ་ཨ་ར་པོ་སྐད་ཆ་འདི་ཞིག་བ་གི། ཡང་མིའི་རིགས་ཀྱི་སྐད་རིགས་ཐམས་ཅད་ནང་ནས་ཨ་ར་པོ་སྐད་ཆ་འདི་མཆོག་ཏུ་གྱུར་པ་ཡིན། འདི་ལྷ་གི་སྐད་ཆ་ཡིན་དུ་ཟེར་གི། ད་ཅི་གོང་ནས་ཁ་ཆེ་ཆོས་ལུགས་བཤད་སྲོལ་ཡིན་ན་མ་འདི་ཡེ་ཤུ་ཆོས་ལུགས་ཀྱི་བཤད་སྟངས་ཡིན་ན་ཧེ་བྷི་རོ་གསུངས་འདུག་ཧེ་བྷི་རོ། ཧེ་བྷི་རོ་སྐད་ཆ་འདི་དཀོན་མཆོག་གི་སྐད་ཆ་ཡིན། ནང་ནས་སྐད་ཆ་ཡིན། འདི་ད་ཡིན་ན་འགྱུར་གི་འགྱུར་གི་འགྱུར་གི། དེ་གི་ད་ཆོས་ལུགས་སོ་སོ་གི་རང་རང་སོ་སོ་ཐད་ཐད་ཐ་སོ་ན་ཆི་ཟེར་ན་སྐད་ཆ་འདི་ཆི་ཟེར་ན་རང་གི་དཀོན་མཆོག་ཕོ་ཉ་ལ་སོགས་པ་ནང་ནས་དེ་མོ་གི་བཤད་ཚུལ་ཡོད། འདི་ད་ཆི་ཟེར་ན་ཨ་ཅི་ཡིན་ན་འགྲོ་བ་མིའི་རིགས་ཀྱི་སྐད་ཆའི་འབྱུང་ཁུངས་སྨྲ་བ་ནང་ནས་ད་ཚན་རིག་པ་ཉིད་ཀྱི་འདང་རྒྱག་སྲོལ་བཤད་མ་བརྗེད་ལ་ཟེར་གོ་ཅི་ར་ད། ལྷ་དང་དཀོན་མཆོག་ལ་སོགས་པ་གི་འདང་རྒྱག་སྲོལ་བཤད་བཤད་ནོ་གི་ད་བཤད་སྟངས་རེད། འདིར། དེ་ཡིན་དང་ན་ད་ཉོ་མོ་ཆི་ཟེར་ན་ཆི་ད་ཉོ་མོ་རིགས་ཀྱི་མར་ཁེ་སི་གོང་ནས་ཡིན་ན་རིགས་ཆེན་པོ་གཉིས། ད་ཨ་ཚོ་ཉིད་ཀྱི་འདང་རྒྱག་སྲོལ་འདིའི་སྟེང་ནས་ཡིན་ན་ད་འདི་མོ་གི་བཤད་ཚུལ་ཟིག་ཨ་ཅི་དཔེ་ཆ་འདིའི་ཐོག་ན་གསུམ་ཡོད། གཞུང་གི་ཡིན་ན་བཞི་ལྔ་ཟིག་ཡོད། ད་གཅིག་ཆི་ཟེར་ན། ཨོ་ལྷ་གི་སྣང་ནོ་དེ་རྫུན་རེད་ཟེར། རྫུན་རེད་ཟེར་བཤད་ཐུབ་པ་ད་འདི་མོ་སྐད་ཆ་བཤད་རྒྱུ་ཞིག་ག་གི། འདི་ཆི་ཟེར་ན། སྐད་ཆ་ཟེར་གོ་ནོ་འདི་ཆི་ཟེར་ན་ལྷ་གི་སྣང་ནི་མ་རེད། འདི་འདི་ཁ་བྱུང་ནི་རེད་ཟེར་ད་བཤད་གོ་ནོ། ད་གཅིག་ཆི་ཟེར་ན་མདོར་བསྡུས་ན་གི་བཤད་ཚུལ་འདི་གཅིག་ཡིན་ན་སྒྲ་ལས་བསྡུས་སྨྲ་བ་ཟེར། ཉོ་མོ་ཆི་ཟེར་ན་ཚོར་སྙན་སྨྲ་བ་ཟེར། ད་གསུམ་པ་མོ་ཆི་ཟེར་ན་ལག་བསྡུས་སྨྲ་བ་ཟེར། ད་འདི་ཆོ། ད་ལྟ་ཚུལ་ད་རུང་གཞན་དག་གན་རྒྱ་སྨྲ་བ་ད་མང་ང་ཡོད། ད་ཡོད་གི་རང་ཆི་ཟེར་ན་ཨ་ཆོ་འདི་མོ་ཟིག་ན་གསུམ་ཡོད། དེ་ཡིན་དང་ན། འདི་གི་ཡིན་ན་སྒྲ་ལས་བསྡུས་སྨྲ་བ་ཟེར་གོ་ནོ་འདི་གི་ལྟ་ཚུལ་འདི་ཆི་ཟེར་ན། ད་ལྟ་ཚུལ་འདི་ཆི་ཟེར་ན་བསྐལ་པ་ཡ་ཐོ་རིང་མོའི་ནང་གདོད་མའི་མི་ཟེར་ད་སྤྲ་མི་རེད་མོ། ད་སྤྲ་དང་ད་སྤྲ་གཉིས་ན་མི་གི་གྱུར་མ་གྱུར་གི་མཚམས་དུ། ད་ཞིག་བསྐལ་པ་ཡ་ཐོག་ཟེར། དེ་གི་ཆི་ཟེར་ན་རང་བྱུང་ཁམས་ཀྱི་སྒྲ་སྣ་ཚོགས་ལ་ཉན་ནས། ཉན་ནས་ཟེར་ད་ཆེད་དུ་ཉན་ནས་ཡིན་ནི་མ་རེད། ད་སྒྲ་ཡིན་ན་ཁ་ཅག་གི་ཡོད། དངོས་པོ་ཐམས་ཅད་ལ་རང་རང་ལ་ཐུན་མོང་མ་ཡིན་པའི་སྐད་ཀྱི་སྒྲ་ཟིག་ཡོད་གི། ད་སྒྲ་དེ་ལ་ལད་ཟློས་བྱས་ནས་ཟེར་ད་ལད་ཟློས་ན་ཞིག་ད་ཤག་ཤག་ལྟ་བུ་ཟེར་ན་ཆུ་ཟེར་ན། ཨུར་ཨུར་ལྟ་བུ་ཟེར་ན་རླུང་ཟེར་ན། རླུང་ལ་ཨུར་ཨུར་ཤག་ཤག་ད་ཅི་རྒྱ་གི་ནང་ན་ཆི་ཟེར་ན་ཞི་ལ་ཟེར་གོ་ནོ་འདི། མའོ་ཟེར་གོ་ཀ། རྒྱ་སྐད་གི་མའོ། ད་མའོ་ཟེར་གོ་ནོ་དེ་ར་ཡིན་ན་མེའོ་ཟེར་གོ་ནོ་ད་ཅིག་སྐད་ཀྱི་གདངས་ལུས་འདི་གི་ཅིག་སྒྲ་གདངས་ཅིག་སྒྲ་གདངས་དེ་མོ་ཟིག་ཅིག་གོ་ནི་ར། ད་འདི་མོ། སྐད་ཆ་ནང་ན་འདི་མོ་འདི་ཚང་མ་བཏང་ནས་ད་འུ་ཟོ་ཡིན་ན། ད་གདོད་མའི་མིས་བཤད་གོ་ནོ་སྐད་ཆ་དེ་ཞིག་རགས་རིམ་རེད་མོ། ཁི་ག་དེང་སང་དེ་མོ་ཡིན་ན་ཞིག་གི་ཐ་སྙད་ཁྲི་ལྔ་རེད། ཁྲི་ལྔ་དང་ཁྲི་དྲུག་ད་ཁྲི་12་མི་རིགས་ཤིག་གི་སྐད་ཆ་ན་ཐ་སྙད་མང་གི་ཞིག་ད་ཞིག་ཕུན་སུམ་ཚོགས་པ། སྔོན་ཆད་དེ་མོ་ཟིག་ཡོད་ཀྱི་མ་རེད། ད་200 500་འདི་ར་བཤད་གོ་ནོ་ཐ་སྙད་ར་200 500། ད་སྤྱིར་བཏང་གི་ཡིན་གྱི་ན་ད་ཉི་མ་དང་ཟླ་བ་ཨ་ཆེ་བཤད་གོ་ནོ་གི་མདོ་རྒྱུད་ཀྱི་མིང་། ད་རྗེས་དྲན་གྱི་མིང་ར་མདོ་རྒྱུད་ཀྱི་མིང་མདོ་རྒྱུད་ཀྱི་མིང་། ད་ལྔ་རེ་དྲུག་ཉི་མ་དང་ཟླ་བ་འདི་མོ་མིང་ཆ་ཙིག་འདི། དེ་དུས་ཀྱི་ད་ཕྱིར་ན་འདི་མོ་བྱུང་ཟིག་ད་དེ་གི་རྨང་གཞི་གི་སྟེང་ནས་ད་ནི་ད་སྐད་ཆ་འདི་ཡིན་གྱི་ན་ད་ཕུན་སུམ་ཇེ་ཚོགས་ཇེ་ཚོགས་སུ་བྱུང་ཟིག་ཟེར་ནི་དེ་སྒྲ་ལས་བསྡུས་སྨྲ་བ་གི་ལྟ་ཚུལ་ད་འདི་རེད། ད་འདི་ཡིན་ན་ར་འདི་ལྟ་ཚུལ་འདི་མི་འགྲིག་གི་ཟེར་གོ། ཞིབ་ཏུ་ཆུག་སོང་བ། དཔེ་ཆ་འདིའི་སྟེང་ནས་ར་འུ་ཆོས་ཤེས་ཤེས་གི་ལྟ་ཚུལ་འདི་མི་འགྲིག་གི། ད་ཉོན་མོངས་ཀྱི་ན་ཚོར་སྙན་སྨྲ་བ། ཚོར་སྙན་སྨྲ་བ་ཟེར་ནོ་འདི་གི་བཤད་སྟངས་འདི་གི་ཆི་ཟིག་ཡོད་གི་ཟེར་ན། ད་ དེང་རབས་སྐད་ཆའི་ནང་གི་འབོད་ཚིག་གཞིར་བཟུང་ནས། ད་འབོད་ཚིག་འདི་འུ་ཅི་འཛའ་གི་མ་འོངས་པ་ཅིག་དཔྱད་རྩོམ་ན་དེ་འབྲི་ན་བོད་ཀྱི་སྐད་ཆ་ནང་གི་འབོད་ཚིག་གི་ཁྱད་ཆོས་ལ་དཔྱད་པ་བཏང་ན་ཆོག་གོ། འུ་ཆོ་འབོད་ཚིག་མང་གི་མོ། ད་ཀ་ཡེ་ཅན་པོ། ཅི་ཅི་ཅན། མ་ཡེ། ཝ་ཡེ། ཨོ། དེ་ལྟར་ལྟར་ཕོ་མོའི་ཁྱད་པར་ཟིག་འབྱེད་ག། སྤྱིར་བཏང་གི་གྲོགས་པོ་ལ་ཀ་ཡེ་དང་། རང་ལས་མཐོ་བ་ལ་ཅི། ཨོ་ལ། བུད་མེད་ཚང་ལ་མ་ཡེ་དེ་ཟེར་དགོས་ཀ། ཨོ་ལ་དེ་མོ་གི་ཆེད་དེ་དེ་མོ་ཟིག་ར་མ་རེད། ད་བརྡ་སྤྲོད་ནང་ན་དེ་གི་བཤད་གི་ཡོད་གི་མོ། ཨ་ཅེ་དུས་རྒྱུན་གི་འཚོ་བ་ནང་ན་དེ་གི་བཤད་གི་ཡོད་ཀ་མེད་གི། ང་ཆོས་བཤད་གི་མེད་གི། ཕལ་ཆེར་བྱས་ན་ཨ་རོ། ཨ་རོ་དེ་རེད་ད། ཨ་རོ། ཅི་ཅི་ཆེན་པོ་གྱུར། ཡུས་ཧྲུའུ་དེ་མོ་ཁ་ཆེ་ན་ཕལ་ཆེར་ཁོ་རེ། ཁོ་རེ་ར་ཟེར་གི་ཡོད་རེད། ད་ཨ་ཆེ་འདི་ན་ཡུས་ཧྲུའུ་ཁོ་ར་ཡོད། འབོད་ཚིག་འདི་ར་ཞིག་གི་ཞིབ་འཇུག་གཏོང་དགོས། དེ་གི་ད་ཨ་ཟི་མྱི་གཅིག་འབོད་དགོས་ན་ར། མི་རིགས་མ་གཅིག་ན་འབོད་སྲོལ་ར་མི་གཅིག་གི། ཨ་ཅེ་བོད་གི་འབོད་སྲོལ་དང་རྒྱ་གི་འབོད་སྲོལ་མྱི་ཟིག་འབོད་དགོས་ན། ཨ་ཆུ་སོང་ངས་ཆུ་སོང་ཨ་ཅིག་བསམ་བློ་ཟིག་ཐོངས་ར། ད་ཡིན་ན་ཡང་དཔེ་ཆ་ནང་ན་ཀ་ཡེ་ཟེར་ད་ཀ་ཡ་བཏགས་ཟེར་དེ་ཡང་ཀི་ཟེར་འདི་མོ་འབོད་སྟངས་ཡོད་གི་ར། ཀི་ཟེར། ད་ལྟ་ཀི་ཟེར་གོ་ནོ་འདི་ཀི་དང་ཅི་ཅི་མ་འདི་ཆེ་བ་ན་ཆི་མོ་ཟིག་ཡོད་ན་འདི་ཚང་མ་ཡིན་གྱི་ན་རྫ་གི་མ་འུ་ཅི་ཕྲ་སང་སྲིད་པའི་ཞིབ་འཇུག་ཡེད་དགོས་ན། ད་འདི་ཁ་ཞིབ་འཇུག་ཡེད་དགོས་ནི་རེད། འདི་གཞི་བཟུང་ནས་ད་ཁོའི་ནང་དོན་འདྲ་མོ་འདི། གདོད་མའི་མིས་ཕྱི་རོལ་ཡུལ་གྱི་བྱ་དངོས་ལ་འབྲེལ་གཏུག་བྱེད་པའི་ཚེ་ན། ད་ནན་གྱིས་འཇིགས་སྐྲག་དང་དགའ་སྣང་ཡིད་སྐྱོ་བ། ད་འཇིགས་སྐྲག་ན་ཞིག་འུ་ཚོ་ད་མེ་འབར་བ། ས་འགུལ་བྱུང་བ་འདི་ལ་སོགས་པ། དེ་ནས་དྲག་ཆར་འབབ་པ། ད་དགའ་སྣང་དང་ཡིད་སྐྱོ་བ་འདི་ལ་སོགས་པ་གི་བསམ་ཚུལ་བྱུང་བས། དེ་ནས་རང་གི་ནང་གི་ཡིན་གྱི་ན་སེམས་ཀྱི་འགྱུར་བ་དེ་ཕྱི་ཚུལ་ལ་མངོན་པའི་ཚེ་ན་ད་སྐད་སྒྲ་བག་འདེབས་པ་དང་དེ་ནས་འདི་ལ་སོགས་པ་ད་སྐད་ཆ་འདི་བྱུང་དང་དེ་བཤད་གི་ཡོད། དེ་ནས་ད་རིམ་གྱིས་རིམ་གྱིས་རིམ་གྱིས་ད་ཐ་སྙད་ར་ཇེ་མང་ང་སོང་། དེ་ནས་ད་ད་ང་གི་ཡིན་ན་སྐད་ཆ་འདི་མོ་ཟིག་གྲུབ་ཚུལ་ཟིག་འདི་ཡང་ད་ཚོར་སྙན་སྨྲ་བ་ཟིག་ཚོར་སྙན་སྨྲ་བ་ད་ཡིད་ཀྱི་སེམས་ཀྱི་འགྱུར་བ་དེ་ཁུ་བ་དེ་བརྟེན་ནས་ད་བྱུང་ཟིག་ཟིག་དེ་བཤད། ད་འདི་ཚང་མ་ཡིན་ན། གཅིག་འདིར། དེ་ནས་ད་ཡིན་ན་ལག་བརྡའི་སྨྲ་བ་ཟིག་ནོ་ལྟ་ཚུལ་འདི། འདི་ཞིག་གི་ལྟ་ཚུལ་འདི་ཆོ་ད་ཨ་ཆོ་དཔེ་ཆ་འདིའི་ནང་ནས་ལྟ་ཚུལ་འདི་ཆོ་གསུམ་པོའི་ནང་ནས། ཡིན་ན་ལག་བརྡའི་སྨྲ་བ་ཟིག་ནོ་འདི་དྲི་མ་ལྟ་ཚུལ་དྲི་མ་འཐད་ཅིང་འཐད་ལྡན་དུ་བརྩི་གི་ཡོད་ནི་དེ་མོ་ཟེར། ཚང་མ་གི། དེ་ད་ལྟ་ཡིན་ན་ཡང་ཚང་མ་གི་ཞིབ་འཇུག་བྱེད་པའི་སྐབས་ལག་བརྡའི་སྨྲ། འདི་གི་ཆི་ཟེར་གི་ཡོད་གོ་ཟེར་ན། གདོད་མའི་མི་ཟིག་ད་ཀ་ཐོག་གི་མྱི་སྤྲ་མི་དེ། དེ་གི་ཆི་ཟིག་གི་ཕན་ཚུན་བར་བསམ་བློ་བརྗེ་རེས་བཙུགས་ན་ལག་བརྡ་གི་ཉམས་འགྱུར་ལ་བརྟེན་ནས་ཟེར། ད་ལག་བརྡ་ནི། སྐད་ཆ་བཤད་ཀྱི་མ་རེད། ཁ་ནང་ན་བཤད་གོ་ནོ་སྒྲ་དང་ལྡན་པའི་སྐད་ཆ་འདི་བཤད་ཀྱི་མ་རེད། འདི་ཡོད་ནི་མ་རེད། ད་མེད་གི་ཟེར་གི་ཡོད་ནི་རེད། དེས་ན་ཁོ་གཉིས་ཀྱི་བར་བསམ་བློ་བརྗེ་རེས་བྱེད་པའི་ཚེ་ན་གང་ལ་བརྟེན་གི་ཡོད་གི་དེ་ཟེར་ན། ད་ལག་བརྡ་ལ་བརྟེན་ནས་བྱུང་། ད་དེང་སང་འདི་མོ་བྱའོ་ཀ། ས་ཆ་ལ་ན་འདི་མོ་བྱའོ་ཀ། ཡོད་ཀ། འདི་ཨ་ནི་ནང་འདི་ནང་དུ་ཆི་རེད། བཟང་པོ་ར། ཨ་ཅིག་སྐུ་འདྲ་བ་ཐོག་ན་འདི་ཁ་ར་ཡོད་ཀ། འདི་ཁ་ཡོད་གོ་མོ་ན། འདི་ནང་འདི་ཆི་ཟིག་གི་ནང་དུ་ཡིན་ན། འདི་ཆི་ཟིག་ཡིན། ངས་ཁྱོད་འདི་ཁ་ཅིག་ན་ཁྱོད། དེང་སང་འདི་ཁ་ཅིག་ན་ཁོང་ཁྲོ་ལངས་གོ་ན་ཡོད་གི། ཅ་ཁ་ཆང་ཁ་ན་ཟིག་ཨ་ར་ཡ་ར། ཁྱེད་སྐད་ཆ་ཤོད་མོ་ཁྱེད་ང་འདི་ཅི་ནི་ཆི་ཟིག་ཡིན་ནི་དེ་ཟེར་གོ་ཀ། ཨ་ནི། དེ་ནི་འདི་ཁ་ར་ཅག་ཡོད་ཨ་ནི། དེ་ཡིན་ཐང་ན་ཁིར་གི་བཤད་རྒྱུ་ཆི་ན་ལག་བརྡའི་སྨྲ་བ་ཟིག་ནོ་འདི་གི་བཤད་རྒྱུ་ཆི་ཟེར་ན། སྐབས་དེ་གི་སྤྲ་མི་རྣམས་ཀྱིས་ཆི་ན་ད་ལག་པ་གི་ཉམས་འགྱུར་དང་བརྡ་འདི་ལ་བརྟེན་ནས་ད་ནི་ད་ཡིན་ན་མྱི་དང་མྱི་གི་བར་ད་བསམ་བློ་བརྗེ་རེས་ཡེད་གི་ཡོད་གི་དེ་ཟེར། འདི་ཞིག་གི་ཡ་མཚན་འདྲ། སྔོན་ཆད་ཡིན་ན་ཡིན་ཏི་ཨན་རན་ཟེར་གོ་ནོ་འདི་ཨ་མེ་རི་ཀ་ནང་ནོ་ཡིན་ཏི་ཨན་རན། འདི་ཡིན་ན་ཁི་ག་ཨ་རི་ན་ཡོད་ནོ་གི་ཡིན་ཏི་ཨན་རན་གི་ཚོ་བ་དེ་ཁི་ག་འགྲོ་བ་མིའི་རིགས་གི་དཔེ་ཆ་ནང་ན་དཔེ་དྲངས་བྱས་ཡོད། དཔེར་བརྗོད་བཞག་ཡོད། ཁི་ཚོ་ཡིན་ན་ཨ་མེ་རི་ཀ་གི་མྱི་ར་ཡིན་ཏི་ཨན་རན་ཉ་ཆིངས་ཡིག་འཇོག་དུས། ད་མ་འགྲིག་ཟིག་མོ་ཉིག་གོ་རེད། དེ་ནས་ད་དེ་གི་ཕོ་ཉ་བ་ཆི་ཟེར་ན་ཨ་མེ་རི་ཀ་གི་འདི་ཁི་གི་ད་མྱི་རྒྱུད་དཀར་བོ་ཁ་བརྡ་ཡེད་དེ་གི། དེ་གི་ནང་གི་ཚོ་བ་ཧ་ནི་གི་ཆི་ཟིག་སྐད་ཆ་བཤད་ཚུལ་ཟེར་ན་ལག་བརྡ་ལ་བརྟེན་ནས་སྐད་ཆ་བཤད། དེ་དཔེར་བརྗོད་ཆོག་ད་ཁོ་ཆོག་ཆུ་ན་ཧ་ནི་མོ་ཟ་བྱ་གི་ཡོད་གི། དེ་ནས་ཡིན་གྱི་ན་ཁེ་བྱ་གི་ཡོད་གི། ཨ་ཉིག་གི་བརྡ་བསྟན་ནི་མོ་ར་བྱ་གི་ཡོད་གི། ཁ་ཉེར་གི་ཡོད་གི། ལྕེ་སྲིང་གི་ཡོད་གི། ར། འདི་ཁ་ད་ཡིན་གྱི་ན་ཞིག་གི་དེ། དེ་གི་ལྷག་པར་དུ་ཡིན་གྱི་ན་ཁ་སང་དེ་རིང་ཡིན་གྱི་ན་སློབ་གྲྭ་ལ་སོགས་ད་ཅིག་གློག་དྲ་དེང་སང་ལྟ་གི་ཡོད་གི། གློག་བརྙན་ན་གློག་བརྙན་ན་ལྟ་དུས་མཚམས་མཚམས་ན་གློག་བརྙན་གི་ཡིན་གྱི་ན་ཁི་ཤུ་ན་ཆུ་ན་རྒྱ་མོ་ཟིག་གི་ཡི་གེ་དེ་ཡོད་ག་ར། དེ་སྐད་ཆ་བཤད་གི་མེད་གི་མོ། སྐད་ སྐད་ཆ་བཤད་གི་མེད་ན་དེ་ཁ་ཉན་པ་པོ་དེ་ལྟ་བ་བོ་གི་ཡིན་ན་ཁོ་གི་གསར་འགྱུར་དེ་གི་ནང་དོན་དེ་ཆ་ཚང་བ་ཧ་ར་བརྒྱུད་སྒྲོག་བྱེད། ལག་པའི་རྣམ་འགྱུར་ལ་བརྟེན། ཁ་ལྕག་མི་ཤེས་ནོ། ད་འདི་རྒྱ་སྐད་ཀྱི་ལོང་ཡ་རེད་གོ་ག་ལོང་ཡ་ཞིག་ད་ལོང་ཡ་གི་འདི་ནས་སྐད་ཆ་བཤད་མི་ཤེས་ནོ་ཧ་ནས་དོ་བ་གི་ཞིག་གི་ཆུག་སོང་བ་དེ་ར། ཞི་ལི་ཞི་མོ་གཉིས་ཀ་ཡིན་ན་ཁ་བརྡ་ཡིན་ན་ཞིག་གཅིག་གིས་གཅིག་ག་བརྩེ་དུང་ར་སྟོན་ཐུབ་གི་ཡོད། ཞིག་བརྩེ་དུང་ཅ་ག་ཅང་ཁ་ན་འདི་ལས་ཧུ་ཅ་སྟེ་ཐུག་འཇུག་ཡོད། ད་དེ་གི་ཡིན་ན་སྐད་ཆ་ལག་པའི་བརྡ་དེ་གི་ཡིན་ན་ཁུ་གི་ད་སྒྲིག་གཞི་ཆེ་རྙོག་དྲ་ཞིག་དེ། ཆི་མོ་ཟིག་ཡིན་ནའང་ད་ཞིབ་འཇུག་ཡེད་གོ་གི། ཤང་ཀང་ཟེར་ར་དེ་ར་ཡིན་ན་དེ་ཆེད་དུ་ཞིབ་འཇུག་ཡེད་གོ་ནི་ཡོད་ཐ། གལ་ཏེ་དེ་གི་ཅིག་བོད་གི་སྐད་ཆ་ན་བོད་གི་ནང་ན་ར་དེ་མོ་གི་ལྐུགས་པ་རྣམས་ཀྱིས་གཅིག་གིས་གཅིག་ག་བསམ་བློ་བརྗེ་རེས་ཡེད་གོ་ན་ཁི་ཆོས་ཆི་ཟིག་བཤད་ཡེད་གོ་ནང་ཟེར་དེ་ག་འདྲི་གོ་ནི་ཡོད་གི། དེ་ནས་ཅིག་མ་འོངས་པ་ཅིག་བོད་གི་ནང་ན་གནས་སྟངས་དེ་ཡོད་གི། དེ་ལ་སོགས་པ་ཞིབ་འཇུག་ཅིག་ཆི་ར་སྐད་ཆ་འདི་དེ་ན་ཆོག་གི། དེ་ནོ་སྟེ་གི་ད་ཕྱིན་ན་ལག་བརྡའི་སྨྲ་བ་འདི་ད་ཆི་ཟེར་ན་ཁིར་གི་བཤད་རྒྱུ་ཆི་ཟེར་ན་ད། འགྲོ་བ་མིའི་རིགས་ཀྱི་འཕེལ་རྒྱས་སོང་ནས་མཚམས་ངེས་ཅན་ཞིག་ལ་སླེབས་པའི་ཚེ། ད་ལག་བརྡ་གི་སྐད་ཆ་འདི་ད་ཉམས་སོང་ཟེར་བ་དེ་ཟེར། ཉམས་སོང་། ད་འདི་གི་ཚད་ལ་ད་གང་ང་བ་ལངས་ཟེར་ན་ད་ཨ་ཆི་བཤད་གོ་ནོ་སྒྲ་དང་ལྡན་པའི་སྐད་ཆ་འདི་གི་ད་ལག་བརྡ་གི་ཚབ་བྱས་ནས་དེ་ནས་ད་ཨ་ཆོ་ད་གཟོད་ད་སྐད་ཆ་ཟིག་བཤད་ཀྱི་ཡོད་ནོ་འདི་བྱུང་ཐོང་ཟེར་བ་དེ་ཟེར། ད་འོང་ཁུ་གི་མ་འོང་མུ་མཐུད་དུ་ཆི་བཤད་གོ་གི་ཟེར་ན། ལག་བརྡའི་སྨྲ་བ་འདི་གི་ཆི་བཤད་གོ་གི་ཟེར་ན། སྒྲ་དང་ལྡན་པའི་སྐད་ཆ་འདི་སྐབས་དེ་དུས་གི་ཆི་ཟེར་ན་མྱི་དང་མྱི་གི་བར་བསམ་བློ་བརྗེ་རེས་བྱེད་སྤྱད་ཟིག་མ་རེད་ཟེར། ཨ་བཟོ་ཡིན་གྱི་ན་ལྷ་དང་མྱི་གི་བར། ད་དཀོན་མཆོག་ལ་སོགས་པ། ལྷ་ལ་སོགས་པ། དེ་ཡིན་གྱི་ན་བཤད་དུས་ད་ཆི་ཟེར་ན་སྒྲ་དང་ལྡན་པའི་སྐད་ཆ་འདི་བེད་སྤྱོད་གཏོང་གི་ཡོད་གི། མྱི་དང་མྱི་གི་བར་ཁ་བརྡ་ཡེད་དུས་ད་རུང་གྱི་ན་བཤད་གི་མེད་གི་དེ། ཡ་མཚན་འདྲ། ད་དེང་སང་ཡིན་གྱི་ན་ད་ང་ལྟ་བུ་མཚོན་གྱི་ད་དཔེ་ཆ་ནི་འདི་ལོག་ཁ་ལག་བརྡ་ཡེད་གི་འདི། ང་ད་ཆི་ཅོ་ཡིན་ན་རེད། ཆུ་མཉམ་པར་མ་བཞག་མཉམ་པར་བཞག་ན་མྱི་ཟིག་གི་བཤད་དུས་གི་ཉི་ལོག་ཁ་གི་ཁོ་རྣལ་འབྱོར་ཟིག་ཡེད་གི་བསྡད་ཡོད་གི། ཁོའི་ནང་དོན་ཆི་ཟིག་ཡིན་ན་ཆི་མི་ཤེས་གི་ར། ཆི་ཟིག་ཡིན་ན་ཁོ་ཅིག་ལོག་ཁ་གི་རྣལ་འབྱོར་ཟིག་ཡེད་གི་བསྡད་ཡོད། ད་འདི་ཚང་མ་གི་བཤད་རྒྱུ་ཆི་རེད་ཟེར་ན། འདི་ད་ཆི་ཟེར་ན་ལག་བརྡ་གི་ཡིན་ན་རྗེས་ཤུལ། ལག་བརྡ་ར་སྐད་ཀྱི་སྒྲ་དང་ལྡན་པའི་སྐད་ཆ་གཉིས་ཀ་ཡིན་ན་གཅིག་གིས་གཅིག་བརྗེས་བཏང་ཟིག་ཨ། སོར་བཏང་ཟིག་ཨ། བརྗེས་བཏང་ནི་ར་ད་སྐད་ཀྱི་སྒྲ་འདི་གི་ཡིན་ན་ལག་བརྡ་གི་ཚབ་བྱས་ནས་ཚད་ངེས་ཅན་ཞིག་ག་ཐོན་བཏང་ཟིག་ཡིན་ནའང་ཆི་ཟེར་ན། ལག་བརྡ་གི་ཡིན་ན་ཤུགས་ཟིག་བཏང་ཡོད་གི་ཟེར་ནི་དེ། ད་བཏང་དོ་ཡིད་བཞིན་ཐལ་ཡོད། དེ་ནོ་ཐད་གི་འདི་ཡིན་ན་ཞིག་གི། ལག་བརྡའི་སྨྲ་བ་འདི་ཞིག་གི། ཁས་ལེན། དེས་ན་ད་ཆི་ཟེར་ན། ད་ང་ཚོའི་འདོད་པ་ཆི་ཟེར་ན་ང་ཚོའི་དཔེ་ཆ་འདི་གི་བཤད་རྒྱུ་ར་དཔེ་ཆ་འདིའི་ནང་ནས་བཤད་གོ་ནོ་དགོངས་དོན་ཆི་ཟེར་ན་ད། གོང་ནས་དྲངས་པ་འགྲོ་བ་མིའི་རིགས་ཀྱི་སྐད་ཆའི་འབྱུང་ཁུངས། ཚང་མ་ཡིན་གྱི་ན། མི་འགྲིག་གི། ཚན་རིག་དང་ལྡན་པ་མ་རེད། ད་དོན་སྤྱི་ཆི་ཟིག་རེད་ཟེར་ན། ངལ་རྩོལ་གྱིས་སྐད་ཆ་གསར་སྐྲུན་བྱས་པ་ཡིན་འདི་རེད། ད་འདི་ད་མར་ཁེ་སི་གི་ལྟ་བ་ཡང་འདི་རེད། ད་ཆི་ཡིན་གྱི་ན། ང་འདི་རེད། དེས་ན་ཁུ་གི་ཡིན་གྱི་ན། མར་ཁེ་སི་གི་ཁུ་བཤད་ཚུལ་འདི་རེད། ངལ་རྩོལ་གྱིས་སྐད་ཆ་གསར་སྐྲུན་བྱས་ནོ་གི་རྒྱུ་མཚན་འདྲ་མོ་ཁུ་འདི་མོ་ད་ཆ་ཚིག་བྱས། ཡིན་ནོ་གི་རྒྱུ་མཚན། གཅིག་ཆི་ཟེར་ན་ངལ་རྩོལ་གྱིས་སྐད་ཆ་བྱུང་བའི་དགོས་མཁོ་བསྐྲུན་པ། འདི་རྒྱུ་མཚན་གཅིག་ངལ་རྩོལ་གྱིས་སྐད་ཆ་བྱུང་བའི་དགོས་མཁོ། གཉིས་པ་མོ་ཆི་ཟེར་ན་དངོས་པོའི་རྒྱུ་ཆ། ད་འདི་རྒྱ་ཡིག་གི་ཚུར་ཐད་ཀྱི་དངོས་པོའི་རྒྱུ་ཆ། གསུམ་པ་མོ་ཆི་ཟེར་ན་བསམ་གཞིག་ངལ་རྩོལ་ཡིན་ན་མྱི་འདི་གི་ལས་ཀ་ཟིག་ལས་བཏང་ན། ད་སྐྲ་མི་ནན་ཅན་གྱི་ན་ལས་ཀ་ཟིག་ལས་བཏང་ན་ད་ཆི་དགོས་གི་ཟེར་ན་འདི་མོ་དགོས་གི་ན། ད་རྒྱུ་རྐྱེན་ཟིག་རྒྱུ་འདི་མོ་གསུམ་ད་ཐོན་གཏོང་གི། གཅིག་ཆི་ཟེར་ན་སྐད་ཆ་བྱུང་བའི་དགོས་མཁོ་གི་བསྐྲུན་གཏོང་གི། གཅིག་ཆི་ཟེར་ན་ཁི་ག་དངོས་པོའི་རྒྱུ་ཆ་གསར་སྐྲུན་ཡེད་གཏོང་གི། གསུམ་པ་མོ་ཆི་ཟེར་ན་མྱི་གི་ཡིན་གྱི་ན་རྣམ་ཤེས་བསམ་གཞིག་འདང་རྒྱག་སོ་འདི་ཡིན་གྱི་ན་ཇེ་ཆེ་བར་འགྱུར་གི། དེའི་གི་སྟེང་གི་འདི་ཆོ་རྒྱུ་མཚན་འདི་ཆོ་གསུམ་པོ་ནི་ངལ་རྩོལ་གྱིས་གསར་སྐྲུན་ཡེད་གཏོང་ནོ་སྟེང་གི་ད་གཟོད་ད་སྐད་ཆ་འདི་ད་བྱུང་གཏོང་གི་དེ་ཟིག་ད་ཁི་གི་བཤད་རྒྱུ་འདྲ་མོ་འདིར། འདི་གི་ཡིན་གྱི་ན་ཕྱིར་དུ་དཔེར་བརྗོད་འདི་ཚང་མ་དཔེ་ཆ་ཐོག་ན་ཞིག་གསལ་བོ་གསལ་བོ་ཡོད་གི་ཆུ་སོང་བ་ཅིག་དེ་ར། དེ་ནས་ད་ཡིན་གྱི་ན་གདོད་མའི་སྐད་ཆ་ཟེར་ནོ་འདི། ང་ད་ཆེས་ས་བཅད་དང་པོ་ནང་གི་ཆེས་མཐའ་མཇུག་ནང་དུ་གདོད་མའི་སྐད་ཆ་ཟེར་ནོ་འདི། ད་གདོད་མའི་སྐད་ཆ་ཟེར་ནོ་འདི་ཆི་རེད་ཟེར་ན། རྒྱ་ཡིག་གི་ཡིན་གྱི་ན་原始语ཟེར་དེ་ཚུར་བསྒྱུར་ནི་རེད། ད་ད་ཅི་བཤད་གོ་ནོ་སྐྲ་མི་ནན་གྱིས་བཤད་པའི་སྐད་ཆ་དེ་རེད། ད་མི་རེད་ཟེར་ན་ཡང་། ད་སྐད་ཆ་བཤད་མི་ཤེས་པ་ནས་བཤད་ཤེས་བར་གྱི་བརྒྱུད་རིམ་དེའི་སྐབས་སུ་བཤད་གོ་ནོ་སྐད་ཆ་དེ། དེ་ལ་ད་ཡིན་གྱི་ན་གདོད་མའི་སྐད་ཆ་ཟེར་མྱིང་འདི་མོ་ཟིག་བཏགས་ཡོད་ནི། གདོད་མའི་སྐད་ཆ། ད་གདོད་མའི་སྐད་ཆ་འདི་གི་ཁྱད་ཆོས་ཆི་མོ་ཟིག་རེད་ཟེར་ན། ཁ་འདི་མོ་ཟིག་ཁྱད་ཆོས་གསུམ། གདོད་མའི་སྐད་ཆ་གི་ཁྱད་ཆོས་འདི་ཆི་མོ་ཟིག་སྐད་ཆ་ཤིན་ཏུ་རགས་ཙམ། སྐད་ཆ་ཤིན་ཏུ་རགས་ཙམ་ཟེར་གོ་ནོ་འདི་ཚིག་གི་ཆ་ནས་བཤད། ཚིག་གི་ཆ་ལས་ཕྱིར་སོང་ན་ཚིག་དེ་མོ་ཡིན་གྱི་ན། ཞིག་རྙོག་འཛིང་ལྡན་ནི་འདི་མོ་མ་རེད། སྐད་ཆ་ཤིན་ཏུ་རགས་ཙམ་འདུག་འདི་སྐད་ཆ་ཟེར་བ་ནི་ཕལ་ཆེར་ཚིག་རེད། ཚིག་གི་ཆ་ནས་ཕྱིར་སོང་ན་ད་ཆ་རེ་འགའ་རེ་འདི་ཡོད་ཀྱི་མ་རེད། ང་། ང་། རི། ད་ལ་འཇུག་རྒྱུ་ཟིག་ད་ལ་ཅན་པོ་འདི་མོ་མེད་གི་ཟེར་གོ། དང་མ་ཡིན་ན་དངོས་པོའི་མིང་མ་བྱེད་དར་ཟིག་དེ་ནས་ད་བྱ་ཚིག་དར་ཟིག་དེ་ག་དར་ཚིག་ད་བྱེད་གོ་ཡ་མཚན་རེད། ད་ཁུ་གི་སྐད་ཆ་ཤིན་ཏུ་རགས་ཙམ་ཟིག་སྐད་སྒྲ་དེ་འདྲ་གསལ་བོ་མིན་པ། སྐད་སྒྲ་ཟེར་གོ་ནོ་འདི་ད་ཕྱིར་ན་སྐད་ཀྱི་གདངས། ད་ཅི་ཞིག་གསལ་བྱེད་ཀྱི་ཡི་གེ་དང་དབྱངས་ཀྱི་ཡི་གེ། འདི་ཡིན་གྱི་ན་གསལ་བོ་ཟིག་མེད་གི་ཟིག་ད་འདི་ཆི་བྱེད་གི་ཡོད་གོ་ཟེར་ན། ཨ་ཅེ་བོད་ཀྱི་སྐད་ལ་ལྟ་བུ་སོང་ན་གསལ་བྱེད་ཀྱི་ཡི་གེ་དེ་ཡོད་གོ། 30 ཐམ་པ་ཡོད་ཁ་ར། དབྱངས་ཀྱི་ཡི་གེ་བཞི་ར། ད་བཤད་ཚུལ་ལྟར། དེ་བཤད་གཏོང་ན་ཕྱིར་ན་བསྡོམས་པས་ཡིན་ན་ཡི་གེ་34ཡོད་ཀ་ར། ད་34། དེ་གི་ད་ཡི་གེ་34འདི་ལ་བརྟེན་ནས་ཨ་ཅེ་བོད་ཀྱི་སྐད་ཆ་འདི་བཤད་ཐུབ་ཀྱི་ཡོད་ནི་རེད། ད་སྐད་ཀྱི་སྒྲ་དེ་འདྲ་གསལ་བོ་མ་ཡིན་པ་ཟིག་མཐར་གཏུགས་སོང་ན་གང་བཤད་ཀྱི་ཡོད་གི་ཟེར་ན། ད་གསལ་བྱེད་ཀྱི་ཡི་གེ་དང་དབྱངས་ཀྱི་ཡི་གེ་གི་རྣམ་གྲངས་ལ་བཤད་ཀྱི། ཤེས་ག་ད་གདོད་མའི་མིའི་སྐད་ཟེར་གྱི་ན་ད་ཀ་ཁ་ག་ང་ལྟ་བུ་མཚོན་གྱི་ན། གདོད་མའི་མིའི་གི་སྐད་ཆ་ནང་ན་ཕལ་ཆེར་ཀ་འདི་ཡོད་ཀྱི་མ་རེད། ཀ་དང་ག་གི་ཁྱད་པར་ཁུ་ཤེས་ཀྱི་མ་རེད། ཁ་ར་ཡོད་ཀྱི་མ་རེད། ཡི་གེ་ད་ཀ་ལྟ་བུ། དེ་ནས་མ་ནིང་གི་གཅིག་བརྩེགས་ཡི་གེ་ནང་ན་དཔེར་ན་ད་ལྟ་བུ། གཞན་པ་ཡི་གེ་ཅང་མེད་འདྲ་དེ་མོ། ཁུ་འདི་ར་བཤད་གོ་ནོ་སྐད་ཀྱི་སྒྲ་དེ་འདྲ་གསལ་བོ་མ་ཡིན་པ་ཟེར་གོ་ནོ་དེ་ད་འདི་གི་ནང་དོན་འདྲ་མོ་དེར་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་ཆ་དེ་ཉུང་ཉུང་ཙམ་ཟིག་ལ་མེད་གི། ད་བཤད་ཡིན་གྱི་ན་ད་ཨ་མའི་ཁོག་གི་ཡོང་འདུག་ཕྱིར་ན་ཁོའི་སྒྲ་གང་ཆགས་ཡོང་གི་ན་ཨ་ཆགས་ཡོང་། ཨ། དེ་མིན་ད་ད་ཁོ་ཨི་ཨུ་ཨུ་བཤད་མི་ཤེས་བཤད་ཡོད། ཁོ་གི་ཨ་ད་ཨ་མ་ཨ་ཅག་ཨ་དེ་ཨ་དེ་ཡོང་། དེ་གི་ད་ཁ་ཕྱིར་ན་བཤད་ཡིན་འདི་ལག་ཆག་གི་ཆག་གི་ཆག་གི་ཆག་གོང་ན་དེ་ནས་གསལ་བྱེད་ཀྱི་ཡི་གེ་ནང་གི་ཡང་ག་ཁུ་ཤེས་ཁ་ག་འདི་ལོག་ཡོང་། དེ་གི་ད་ཡི་གེ་ཐོག་མར་ཤེས་ནོ་ཨ་ཡིན་འདྲ། ཡི་གེ་ཆེས་མཇུག་ཏུ་ཤེས་ནོ་ར་རེད་ཟེར། འདི་འུ་ཚོས་དེང་སང་བྱིས་པའི་སྐད་ཟེར་ན་ཆི་ཟེར་ན་ཨ་ཅེ་བཤད་རྒྱུ། འདི་འདི་ན་ཡི་གེ་ཤེས་འདུག་འདི་ཤེས་གི། འདི་ཐོག་མར་ཤེས་ནས། ད་ཡི་གེ་ཐམས་ཅད་ཤེས་ནས་ཆེས་མཇུག་མ་ར་སྒྲ། ད་ལོ་5་6། ད་རུང་ལོ་1བྱེད་ཡི་ཤེས་རིག་པ་ཟབ་མོ་མིན་ན་ད་རུང་ར་ལོག་ཤེས་ཀྱི་མ་རེད། ད་བྱིས་པ་ཤེས་རིག་པ་ཟབ་མོ་ཡིན་ན་ཨ་ཅེ་རང་རེ་བོད་སྐད་ལྟ་བུ་སོང་ན་འདི་ཆི་ཟེར་ན། ཨ་ཅོ་ད་བྱིས་པའི་སྐད་ཆ་ལ་དཔྱད་པ་གཏོང་ནོ་ཚང་མ་གི་ཞིབ་འཇུག་བྱེད་ཤོག་ཡི་གེ་གང་གང་ཤེས་གི་ཡོད། ཐ་སྙད་ཁོ་ཆི་མོ་ཟིག་ཤེས་གི་ཡོད་ལོ་འདི་གི་ན། ད་ཚིག་གི་སྐད་ཆ་བཤད་སྟངས་ཆི་མོ་ཟིག་ད་མགོ་ང་བདག་གི་བཤད་དགོས་འདྲ་འདྲ། ང་སྐོམ་གི་མི་ཟེར། ང་ཆུ་ཆུ་སྐོམ། ང་ཆུ་ཆུ་སྐོམ། ང་ལྟོགས་གི་མི་ཟེར། ང་གོ་རེ་ལྟོགས། བྱིས་པ་གི་སྐད་ཆ་ནང་ན་འདི་མོ་ཡིན་གྱི་ན་བརྡ་སྤྲོད་དང་ཡང་མི་མཐུན་ནས་ཡང་གི་བརྡ་ཡང་སྤྲོད་དགོས་ནས་འདི་མོ། ད་འདི་ཚང་མ་སྟེང་ནས་ཆི་ཟེར་ན་ཁིར་གི། ད་འདི་སྐད་ཀྱི་སྒྲ་དེ་འདྲ་གསལ་བོ་མ་ཡིན་པ་ཟེར་གི་ནོ་འདི་འདི་མོ། དེ་གི་ད་རྩ་བའི་ཐ་སྙད་ཧ་ཅང་མི་འདང་ཟེར། རྩ་བའི་ཐ་སྙད་ཟེར་གི་ནོ་ད་མདོ་རྒྱུད་ཀྱི་མིང་ལ་སོགས་པ་ད་ཉུང་ཉུང་ཙམ་ཟིག་ཡོད་ནི་འདི་ཡོད་ནི་མ་རེད། ད་སྐད་ཆའི་བཤད་ཚུལ་ར་མིང་ཚིག་གི་སྒྲིག་ལུགས་ཀྱང་རགས་རིམ་ཞིག་ཡིན་པ། ད་འདི་ལྟ་ཕྱིར་ན་གདོད་མའི་སྐད་ཆ་གི་ཁྱད་ཆོས་རེད། ད་རྗེས་མ་ནས་ཕྱིར་ན་གདོད་མའི་སྐད་ཆ་དེ་ཟེར་དུས་གི་ཕྱིར་ན་ད་དེང་སང་གི་སྐད་ཆ་འདྲ་མ་འདི་མོ་རྙོག་དྲ་ཡོད་ནི། ད་དེང་སང་གི་སྐད་རིགས་དང་ཁྱད་པར་འབྱེད་ཤེས་དགོས་གོ། གདོད་མའི་སྐད་ཆ་ཟེར་གོ་དུས་གི་དེང་སང་སྐད་ཆ་འདི་མོ་ཟིག་ངོས་འཛིན་ཉན་ནི་མ་རེད། གདོད་མའི་སྐད་ཆ་ཟེར་དུས་གི་ཕྱིར་ན་ད་ཚིག་ར་ཐ་བོང་ཐུང་ཟིག་ཡི་གེ་ཟིག་ར་འགའ་རེ་ཟིག་ད་ཕལ་ཆེར་མྱི་གི་མྱི་སྐད་མིན་ན་མིན་ནི་འདྲ་ན་དེ་མོ་ཟིག་རེད། ད་གདོད་མའི་སྐད་ཆ། ད་དེ་མོ་ཟིག་ཡོད་ཀ་མེད་ཀི་ཟེར་ན་ཡོད་ཀི་དེ། ད་ལོ་རྒྱུས་སྐད་བརྡ་རིག་པ་བ་ནང་ན་ད་ཕྲ་ཞིང་ཞིབ་པ་སྒོ་ནས་བཤད་གོ། ལོ་རྒྱུས་སྐད་བརྡ་རིག་པ། རྒྱ་ཡིག་གི་དེ་历史语言学། Historical Linguistics། ད་ཅིག་ཟ་གི་སྤྲོ་བ་ཡོད། ཡ་མཚན་འདྲ་ཞིག་དེ་ཁ་ཡིན་གྱི་ན་བཤད་གི་ཡོད། ད་དེ་ཡིན་དང་ན་ཆི་དེ་རིང་གི་སློབ་ཁྲིད། ད་དུས་ཚོད་ཀྱི་དབང་གིས་ཀྱི་ན་མཚམས་འདི་ནས་འཇོག་རྒྱུ་ཞིག་དེ་ནས་ཡིན་གྱི་ན་ས་བཅད་དང་པོ་ཆི་ད་བཤད་ཚར་སོང་། འདིའི་ནང་ནས་ཆི་སོང་བ། དེ་ད་ནི་ཐོག་ཁ་གི་སྦྱོང་ཚན་ནང་ནས་དེ་མི་ཤེས་ར་དེ་མོ་ཡོད་ན་དྲིས་ན་ཆོག་ད་འོང་སྐར་མ་ཟིག་གཉིས་དང་གསུམ་འདྲ་མ་ཟིག་ཡོད་གི། འདིའི་ནང་ནས་ཆི་དྲི་བ་དེ་ཡོད་ན་ང་དེ་ན་ཆོག་གི།